འོ་ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་ཚོ་ཨ་ནི་བསམ་གཏན་གྱི་ལེའུ། ད་འདི་ནས་ཀྱང་ཨ་ནི་བསམ་གཏན་དངོས་གཞི་སྒོམ་པའི་སྐབས་ལ་ཡ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཚུལ། འོ་འདི་ནས་མར་ཅིག་བྱེད་ཡོང་དུས་སྒང་ལ། ད་དེ་ལ་ཡང་ཨ་ནི་ཅིག་རྟོག་པ་མང་པོ། དཔེར་ན་ག་རེ་རེད་ཟེར་ན་འདི་གང་འདི་ལ་ཡ། སྙིང་རྗེའི་སྡུག་བསྔལ་མང་གྱུར་པས། ཇི་ལྟར་ནད་ཀྱིས་བསྐྱེད་བྱས་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཨ་ནི་ཇི་ལྟར་སྙིང་རྗེའི་སྡུག་བསྔལ་མང་ཟེར་ནས། འོ་ད་དེ་ག་རེ་རེད། རྟོག་པ་དེ་ག་རེ་སླེབས་ཡོད་རེད་ཟེར་ཏེ། ང་ཚོ་ཅིག་གཞན་སེམས་ཅན་གྱི་སྡུག་བསྔལ་ལ་བསམ་བློ་མང་པོ་དང་། སྡུག་བསྔལ་དེ་ནི་སེམས་ཅན་གྱི་སྡུག་བསྔལ་དེ་འདྲ་གི་སེལ་ཐབས་བྱེད་ཡག་གི་དེ་འདྲ་གི་ད་སྙིང་རྗེ་སྒོམ་ཡོང་དུས་སྒང་ལ་གཞན་གྱི་སྡུག་བསྔལ་ལ་བསམ་བློ་བཏང་དགོས་རེད། གཞན་གྱི་སྡུག་བསྔལ་ལ་བསམ་བློ་བཏང་དུས་སོ་སོ་སེམས་པ་མ་སྐྱིད་པ་ཆགས་ཀྱི་རེད། འདི་ཡིན་དུས་སྒང་ལ་དེ་སྙིང་རྗེ་དེ་ནན་ཏན་བྱས་ནས་སྐྱེ་དགོས་ཀྱི་རེད་ཟེར་ནས་དེ་འགྲིག་གི་ཡོད་མ་རེད། སོ་སོ་ལ་སྡུག་བསྔལ་མང་པོ་ཡོང་གི་རེད་ཟེར་ནས་དོགས་པ་དེ་དེ་རེད། ད་དེ་དོགས་པ་དེ་གི་ལན་འདི་ལ་ག་རེ་གསུངས་རེད་ཟེར་དུས་སྒང་ལ། བྱས་ཙང་འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེའི་སྡུག་བསྔལ་མང་ཟེར། གཞན་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་ཐབས་ལམ་དང་། སྡུག་བསྔལ་དེ་ག་ནས་ག་ནས་བྱས་ནས་སེལ་དགོས་ཀྱི་འདུག་སྡུག་བསྔལ་དེ་བྲལ་ཐུབ་པ་བྱེད་དགོས་ཀྱི་འདུག་བསམ་པའི་བློ་སྟོབས་སྐྱེ་གི་ཡོད་རེད། དེ་ལ་ཡང་སྡུག་བསྔལ་མང་པོ་ག་འདྲ་བྱས་ནས་ཡོད་རེད། སྡུག་བསྔལ་ཤུགས་ཆེན་པོ་ག་འདྲ་བྱས་ནས་ཡོད་རེད་ཟེར་ནས། འོ་ཁ་སང་ང་ཚོ་འགྲོ་ཡ་དེ་དེ་འདྲ་ཅིག་འགྲོ་ཡིན་པ། དེ་འདྲ་འགྲོ་འོང་དུས་སྒང་ལ་ད་ལྟ་འདིའི་ནང་ལ་དེ་394། ཁ་སང་ང་ཚོ་དེ་ཚོ་འགྲོ་ཚར་རེད། ཡིན་ན་འདི་ངས་གསལ་བོ་འདྲ་བོ་ཅིག་ཞུ་ཐུབ་ཡོད་ས་མ་རེད་བསམ་གི་འདུག་དེ་ད་ལྟ་ཡང་བསྐྱར་ཅིག་ཞུས་པ་ཡིན་ན། གལ་ཏེ་སྡུག་བསྔལ་གཅིག་གིས་ཀྱང་ཟེར་དུས་སྒང་ལ། གལ་སྲིད་ཉི་མས་ཟེར། སྙིང་རྗེ་སྒོམ་པ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་ཅུང་ཟད་ཅིག་ཡོང་གི་ཡོད་པ་ཡིན་ན་ཡང་ཟེར། ག་རེ་རེད་ཟེར་དུས་སྒང་ལ། གཞན་གྱི་སྡུག་བསྔལ་ལ་བསམ་བློ་མང་པོ་བཏང་དུས་སྒང་ལ་སོ་སོ་གི་སེམས་ལ་སྐྱོ་བ་དེ་ཚོ་སླེབས་ཀྱི་ཡོད་པ་དང་། སོ་སོ་ལ་སྡུག་བསྔལ་དེ་ཚོ་ཡོང་གི་ཡོད་པ་ཡིན་ན་ཡང་ཟེར། དེ་འདྲའི་གི་སྡུག་བསྔལ་དེ་ནི་སྙིང་རྗེ་སྒོམ་པའི་སྡུག་བསྔལ་གཅིག་པོ་དེ་ཉིད་ཀྱིས། སྡུག་བསྔལ་མང་པོ་མེད་གྱུར་ན། རང་གཞན་སེམས་ཅན་མང་པོ་གི་སྡུག་བསྔལ་སེལ་ཐུབ་ཀྱི་ཡོད་རེད། དེ་འདྲའི་གི་སྙིང་རྗེ་སྒོམ་པ་ལ་བརྟེན་ནས་སོ་སོ་གི་སེམས་ལ་ཡང་སྐྱོ་བ་དང་སྡུག་བསྔལ་དེ་ཚོ་སླེབས་པ་ཡིན་ན། དེ་འདྲའི་སྡུག་བསྔལ་དེ་གི་རྐྱེན་བྱས་ནས་ཟེར་ན་མི་འདུག་དེ་འདྲའི་གི་སྙིང་རྗེ་དེ་གི་རྐྱེན་བྱས་ནས། ཨ་ནི་རང་བཞིན་གྱི་སྡུག་བསྔལ་མང་པོ་ཅིག་ཨ་ནི་མེད་པ་བཟོ་ཐུབ་ཀྱི་ཡོད་རེད། སྡུག་བསྔལ་མང་པོ་མེད་འགྱུར་ན། བརྩེ་དང་ལྡན་པའི་ཟེར་ཏེ། བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པའི། ཨ་ནི་སྡུག་བསྔལ་དེ་དག་རང་དང་གཞན་ལ་བསྐྱེད་བྱ་ཉིད། བྱས་ཙང་བརྩེ་བ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་དེ་འདྲའི་གི་སྙིང་རྗེ་སྒོམ་པའི་སྡུག་བསྔལ་ཅིག་འདུག་འོ་དེ་འདྲའི་དེ་རང་གཞན་ཚང་མ་གི་རྒྱུད་ལ་ཡང་དེ་ནི་སྐྱེ་ཐབས་བྱེད་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་ལ། དེ་སྐྱེས་པ་ཡིན་ན། དེ་གི་རྐྱེན་གྱིས་རང་གཞན་མང་པོ་གི་རང་དང་གཞན་གྱི་སྡུག་བསྔལ་མང་པོ་ཅིག་སེལ་འགྲོ་གི་ཡོད་སོང་ཙང་། དེ་རང་གཞན་གྱི་རྒྱུད་ལ་སྐྱེ་ཐབས་བྱེད་ཀྱི་ཡོད་རེད། སྙིང་རྗེ་གི་སྟོབས་ཀྱིས། ད་དེ་ཡིན་པ་དང་དེའི་འོག་ཏུ་ལ། ཨ་ནི་དེས་ན་མེ་ཏོག་འདམ་ཟོས་ཀྱི། རྒྱལ་པོ་གནོད་པ་ཤེས་ཀྱང་ནི། བདག་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར་ཟེར་བ་དེ་རེད། ད་ཁ་སང་ནས་ལོ་རྒྱུས་དེ་ཞུས་ཚར་བ་རེད། བྱང་ཆུབ་སེམས་དཔའ་མེ་ཏོག་འདམ་ཟོས་ཟེར་བ་དེ་གི་སོ་སོ་གི་བདེ་སྡུག་ལ་མ་ལྟོས་པར་གཞན་གྱི་དོན་ལ་ཡང་བསམ་བློ་བཏང་བའི་ཐོག་ནས། དེ་ནས་ཕར་རྒྱལ་པོ་གཏུམ་པོ་དེ་གི་ཕ་གི་ལ། འོ་འཁོར་གྱི་ནང་ལ་ཕར་འགྲོ་ནས། དེ་ནས་ཕ་གི་ལ་འགྲོ་ནས་ཆུ་བཏོན་ནས་དེ་འདྲ་བྱས་ཏེ་འོང་ལ། དེ་ནས་འོ་དེ་ནས་མཐའ་མ་དེ་ལ་ཁོ་རང་བསད་ཀྱི་ཡོད་པ་དང་ཚང་མ་ཕ་གི་ལ་ཁོ་རང་གི་རོགས་པ་དེ་ཚོ་གི་ཡིན་ན་ཁྱེད་རང་མ་འགྲོ་མ་གཏོགས་རྒྱལ་པོ་གིས་བསད་ཀྱི་རེད་མང་པོ་དེ་ལབ་པ་ཡིན་ན་ཡང་། ཁོ་རང་གི་གཞན་གྱི་སྡུག་བསྔལ་ལ་བསམ་བློ་བཏང་ནས་འོ་དེ་འདྲ་འགྲོ་ཡོད་པ། འོ་ད་དེ་འདྲ་གི་སྙིང་སྟོབས་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་དེ་འདྲ་གི་སྙིང་སྟོབས་ཤུགས་ཆེན་པོ་སླེབས་ཡག་གི་སྙིང་སྟོབས་དེ་འདྲ་ཅིག་སྐྱེ་བཅུག་མཁན་གྱི་སྡུག་བསྔལ་དང་དེ་གི་ཀུན་སློང་སྙིང་རྗེ་དེ་ཚོ་ད་ང་ཚོ་ལ་ངེས་པར་དུ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་མང་ཆེ་བ་དེ་ག་རེ་ཟེར། བློ་སྟོབས་མེད། སྙིང་སྟོབས་མེད་པའི་ཐོག་ནས་ད་སྙིང་རྗེ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། འོ་ད་དེ་འདྲ་ཅིག་རེད། ད་དེ་ནས་395་གི་ནང་ལོགས་ལ་ད་ང་ཚོ་དེ་རིང་གཞན་དོན་ལ་གཅིག་ཏུ་གཞོལ་བ་ལ་སྡུག་བསྔལ་ཆེན་པོ་མེད་པ། བྱས་ཙང་ད་གིན་གོང་ལ་སྙིང་རྗེ་སྒོམ་ན་སྡུག་བསྔལ་མང་པོ་སྐྱེ་གི་རེད་ཟེར་ན་དེ་སྐྱེ་གི་མ་རེད། གཞན་དོན་ལ་མཐའ་གཅིག་ཏུ་བསམ་བློ་བཏང་དེ་ནས་བྱས་པ་ཡིན། སོ་སོ་ལ་དེ་ནས་ཅིག་སོ་སོ་གི་སེམས་དང་ལུས་ལ་ཡང་དེ་ཙམ་གྱི་དཀའ་ངལ་ཡོང་གི་མ་རེད་ཟེར་བ་དོན་དག་དེ། དེ་ལྟར་རྒྱུན་ནི་གོམས་གྱུར་པ། གཞན་གྱི་སྡུག་བསྔལ་ཞི་དགའ་བས། པདྨའི་མཚོར་ངང་པ་ལྟར། མནར་མེད་པ་ཡང་འཇུག་པར་འགྱུར། བྱས་ཙང་དཔེ་བཞག་གི་འདུག་དཔེར་ན་མེ་ཏོག་པདྨ་སྐྱེས་དེ་ཉིད་ཀྱི་མཚོ་ཡག་པོ་དེ་འདྲ་ཡོད་པ་ཡིན་ན། དེ་ལ་བྱ་ངང་པ་དེ་ཚོ་ངང་གིས་འཇུག་འགྲོ་གི། དེ་ལ་དགའ་བཞིན་སྤྲོ་བཞིན་གྱི་ཐོག་ནས་མཚོ་གི་ནང་ལ་ངང་གིས་འཇུག་ནས། ཕ་གིའི་མཚོ་གི་ནང་ལོགས་ལ་སོ་སོ་གང་འདོད་འདོད་གང་སྐྱིད་སྐྱིད་བྱས་ནས། འོ་དེ་ནས་ག་རེ་ཆུ་བཏུང་ཆུ་རྐྱལ་རྒྱབ་དེ་འདྲ་བྱས་ནས། འོ་དེ་ནས་བསྡད་གི་ཡོད་རེད་བ། དེ་དཔེ་རེད་དཔེ། ད་དོན་དུ་ག་རེ་རེད་ཟེར་དུས། དེ་ལྟར་རྒྱུན་ནི་གོམས་གྱུར་པ་ཟེར། དེ་འདྲའི་གི་སྙིང་རྗེ་གཞན་སེམས་ཅན་གྱི་སྡུག་བསྔལ་བསལ་འདོད་ཀྱི་སྙིང་རྗེ་གི་རྒྱུན་གོམས་ཡོང་དུས་སྒང་ལ། རྒྱུན་དུ་གོམས་ནས་གོམས་པ་མཐར་དཔེ་ཕྱིན་ཡོང་པའི་སྐབས་ལ། དཔེ་གོམས་པ་མཐའ་མེད་དུ་འཕེལ་ཡོང་པའི་སྐབས་ལ། དེ་ལྟར་རྒྱུན་ནི་གོམས་གྱུར་པ། གཞན་གྱི་སྡུག་བསྔལ་གཞག་དཀའ་བས། ད་དེ་འདྲ་གི་སྙིང་རྗེ་དེ་གོམས་ནས་གོམས་པ་མཐའ་མེད་དུ་འཕེལ་ཡོང་པའི་སྐབས་ལ། གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་ནས་ཅིག་དཔེ་སེལ་ཡ་ལ་དཔེ་དགའ་བཞིན་སྤྲོ་བཞིན་ངང་གིས་འཇུག་འགྲོ་གི་ཡོད་རེད། འོ་དེ། གཞག་དཀའ་བས། མནར་མེད་པ་ཡང་འཇུག་པར་འགྱུར། སེམས་ཅན་གྱི་སྡུག་བསྔལ་སེལ་བའི་ཆེད་དང་སེམས་ཅན་ལ་ཕན་ཐོགས་པའི་ཆེད་དམྱལ་བ་མནར་མེད་ལ་ཡ་དེ་ནི་འགྲོ་དགོས་ཡོད་པ་ཡིན་ན། སོ་སོ་ད་གི་ག་རེ་ཟ་བྱ་ངང་པ་དེ་ཚོ་དེ་ནི་པདྨའི་མཚོ་གི་ནང་ལོགས་ལ་དཔེ་དགའ་བཞིན་སྤྲོ་བཞིན་དུ་འོ་དེ་ནི་འགྲོ་གི་ཡོད་པ་ནང་བཞིན་དུ། དམྱལ་བ་མནར་མེད་ལ་ཡིན་ན་ཡང་དཔེ་དགའ་བཞིན་སྤྲོ་བཞིན་དུ་འོ་དེ་ནི་འགྲོ་ཐུབ་ཀྱི་ཡོད་རེད། འོ་དེ་ཟེར། དེ་རེད་བ་ཡ། དེ་དངོས་གནས་དྲང་གནས་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་གི་སྙིང་སྟོབས་དེ་ཧ་ཅང་གི་རླབས་ཆེན་པོ་རེད་བ། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུང་གི་འདུག་བྱས་ཙང་མེ་གི་ནང་ལོགས་ལ་སེམས་ཅན་རེ་རེ་རེད། ད་དང་པོ་དེ་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ། སེམས་ལ་སྐྱོ་ངལ་དང་སྡུག་བསྔལ་རྩ་བ་ཉིད་ནས་ཡོང་གི་མ་རེད། སེམས་ཅན་གཅིག་གི་ཆེད་དུ་དམྱལ་བ་མནར་མེད་ཀྱི་མེ་གི་ནང་ལོགས་ལ་བསྐལ་པ་ནས་བསྐལ་པ་བསྡད་དགོས་ཀྱི་ཡོད་པ་ཡིན་ན། བསྡད་ཐུབ་ཡག་གི་སྙིང་སྟོབས་དེ་འདྲ་ཡོད་རེད་ཟེར་བ་རེད་དེ། འོ་དེ་འདི་དེ་དང་འདི་ཚོ་གཅིག་པ་གསུངས། འོ་འདི་རེད་ད། ད་དེ་འོག་ཏུ། དེ་ཡི་བདེ་བ་མཆོག་ཏུ་གྱུར་པའི། གཞན་དོན་ལ་འཇུག་པ། ད་དེ་འདྲ་གི་སྙིང་སྟོབས་དང་དེ་འདྲ་གི་སྙིང་རྗེ་ཆེན་པོ་དེ་ལ་བརྟེན་ནས་བདེ་བ་མཆོག་ཏུ་གྱུར་པ་འདི། བདེ་བ་མཆོག་ཏུ་གྱུར་པའི་གཞན་དོན་ལ་འཇུག་པ། ད་དེ་འདྲ་གི་གཞན་གྱི་ཆེད་དུ་སྙིང་སྟོབས་ཅིག་དང་གཞན་གྱི་ཆེད་དུ་འོ་དེ་འདྲའི་ལྷག་བསམ་ཅིག་དང་དེ་འདྲའི་སླེབས་འོང་དུས་སོ་སོ་གི་སེམས་ལ་ཡང་ཞི་བདེ་དཔེ་སྔོན་ཁྱོན་ནས་མྱོང་མ་མྱོང་བ་གི་དེ་འདྲ་གི་དེ་ནི་ཞི་བ་དང་བདེ་བ་དེ་འདྲ་ཡོང་གི་རེད། སེམས་ཅན་རྣམས་ནི་གྲོལ་བ་ན། སེམས་ཅན་རྣམས་སྡུག་བསྔལ་ལས་གྲོལ་བ་ན། སྡུག་བསྔལ་མཐའ་དག་ལས་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། ད་དགའ་བ་ཧ་ཅང་གི་ཤུགས་ཆེན་པོ། ད་རྒྱ་མཚོ་ཟེར་དེ་མང་པོ་དོན་དག་རེད། མང་པོ། དགའ་བ་དཔེ་ཤུགས་ཆེན་པོ་རྒྱ་ཆེན་པོ་གཏིང་ཟབ་པོ་སོ་སོ་གི་སེམས་ལ་དེ་འདྲའི་དགའ་ཚོར་ཆེན་པོ་ཡོང་གི་རེད། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་མཆོག་མིན་ནམ། ད་ད་རང་གིས་འགྲིག་གི་རེད་བ། ཁྱེད་རང་ལ་འདོད་ཡ་དེ་བདེ་བ་འདོད་གི་ཡོད་རེད། བདེ་སྐྱིད་འདོད་གི་བདེ་སྐྱིད་རྒྱ་ཆེན་པོ་འདོད་གི་ཡོད་རེད། དེ་ཡིན་དུས་སྒང་ལ་ཁྱེད་རང་གི་སྙིང་རྗེ་བསྒོམས་པའི་སྟོབས་ཀྱིས་སེམས་ཅན་རྣམས་སྡུག་བསྔལ་ལས་གྲོལ་ཐུབ་པ་སོང་ན། ད་ཁྱེད་རང་གི་སེམས་ལ་ཡང་དགའ་བདེ་ཧ་ཅང་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་དེ་འདྲའི་དགའ་བ་ཤུགས་ཆེན་པོ་དེ་འདྲའི་ཁྱེད་རང་ལ་སྐྱེ་གི་རེད། དེ་ཉིད་ཀྱིས་ནི་མཆོག་མིན་ནམ། དེ་ད་ག་རང་དཔེ་དངོས་གནས་འདོད་བྱ་གི་མཆོག་ཏུ་གྱུར་པའམ། དེ་ད་ག་རང་མ་རེད་པས། དེ་ད་ག་རང་རེད་ལབ་འོ། ཐར་པ་འདོད་པས་ཅི་ཞིག་བྱ། དེ་ག་རེ་གསུང་དགོས་རེད། དཔེར་ན་རང་ཉིད་གཅིག་པུ་སྡུག་བསྔལ་ལས་ཐར་ཐབས་རྐྱང་རྐྱང་བྱས་བསྡད་པ་དེ་ག་རེ་བྱེད་ག་རེ་ཕན་གི་འདུག་གསུངས་ད། ད་ལྟ་ཞི་བདེ་ཆེན་པོ་གཞན་སེམས་ཅན་གྱི་དོན་ལ་ཡང་བསམ་བློ་བཏང་དེ་གི་ཅིག་དོན་དག་དང་འགྲུབ་འོང་དུས་སྒང་སོ་སོ་ལ་ཡང་དེ་ནི་ཐར་པ་ཐོབ་པ་ལས་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་བདེ་བ་ཤུགས་ཆེན་པོ་རང་རྒྱུད་ལ་སྐྱེ་ཡ་ཡོད་རེད། དེ་མཆོག་ཏུ་གྱུར་པ་མ་རེད་པས། རང་ཉིད་གཅིག་པུ་དེ་ནི་སྡུག་བསྔལ་ལས་ཐར་ཐབས་འདྲ་བོ་དེ་ལ་ཡང་དགོས་དོན་དེ་ཙམ་མི་འདུག་ཨ། འོ་ད་དེ་འདྲ་ཅིག་ཐར་པ་འདོད་པས་ཅི་ཞིག་བྱ་ཟེར། འདི་ཐར་པ་འདོད་པ་ཟེར་རང་ཉིད་གཅིག་པུ་ཐར་འདོད་བྱེད་པ་སྡུག་བསྔལ་ལས་ཐར་འདོད་བྱེད་པ་དེ། དེ་ནི་དེ་ཙམ་དགོས་པ་ཆུང་ཆུང་ཅིག་དང་བདེ་བ་ཆུང་ཆུང་ཅིག་རེད་གསུངས། སེམས་ཅན་རྣམས་ནི་སྲིད་པ་ག་རེ་ཟ་དེ་འགྲེལ་པ་དུ་ཀློག་ན། སེམས་ཅན་རྣམས་ནི་སྲིད་པ་ལས་གྲོལ་བ་ན། ཐུགས་དགའ་བའི་རྒྱ་མཚོས་ལེགས་པར་གང་བ་གང་ཡིན་པ་དེ་ཉིད། དཔེ་རྒྱ་མཚོ་ཆུས་གང་སོང་ན་ད་དཔེ་ཧ་ཅང་གི་ཆུ་མང་པོ། འོ་དེ་ནང་བཞིན་ང་ཚོ་གི་སེམས་ལ་ཡང་དགའ་བ་དང་ཞི་བདེ་གིས་གང་སོང་པ་ཡིན་ན་ད་དཔེ་ཁྱོན་ནས་དེ་སྐྱིད་པོ་ཞེ་པོ་ཡོད་རེད་བ། འོ་དེ་ཚོ་ལེགས་པར་གང་བ་གང་ཡིན་པ་དེ་ཉིད་ཀྱིས་ནི། འདོད་དོན་ཐམས་ཅད་འགྲུབ་པས་ངོམས་ཤིང་། ད་དེ་འདྲའི་ཅིག་གི་སོ་སོ་གི་སེམས་ལ་ཡང་དགའ་ཚོར་དང་བདེ་བ་ཅིག་སླེབས་པ་ཡིན་ན་ད་སོ་སོ་གི་འདོད་དོན་ད་ག་རང་རེད། སོ་སོ་ལ་བདེ་བ་རྒྱ་ཆེན་པོ་དགོས་ཀྱི་རེད། བདེ་བ་རྒྱ་ཆེན་པོ་སེམས་ཅན་ལ་བདེ་བ་ཡོང་པ་ཡིན་ན་སོ་སོ་གི་སེམས་ལ་བདེ་བ་རྒྱ་ཆེན་པོ་ཡོང་གི་ཡོད་སོང་ཙང་དེ་གི་ད་ག་རང་དེ་ནས་སོ་སོ་ཚིམ་འགྲོ་གི་རེད། དེ་ནས་ཆོག་པ་མིན་ནམ། ད་དེ་ཙམ་གྱིས་འགྲིག་གི་མ་རེད་པས། རང་ཉིད་གཅིག་པུ་ཐར་པ་འདོད་པས་ཅི་ཞིག་བྱ། སེམས་ཅན་ཐམས་ཅད་ཀྱིས་མ་བྱས་པ་དྲན་པར་བྱས་ནས་དེའི་དོན་དུ་བརྩོན་པར་བྱའོ། ད་སེམས་ཅན་ཐམས་ཅད་ཀྱི་སོ་སོ་གི་ཕ་མ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་ཕ་མ་ བྱེད་མ་མྱོང་མཁན་གཅིག་ཡང་ཡོད་མ་རེད་བསམ་པའི་ཐོག་ནས་དེ་སེམས་ཅན་གྱི་སྡུག་བསྔལ་སེལ་ཐབས་དང་སེམས་ཅན་གྱི་ཨ་ནི་བདེ་བའི་དོན་ལ་དེ་ངེས་པར་དུ་བརྩོན་པ་བྱེད་དགོས། འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ད་གསུམ་པ་དེ་རེད། རང་གི་དྲེགས་པ་ཞི་བར་འགྱུར་བ། ད་གཞན་སེམས་ཅན་གྱི་དོན་ལ་བསམ་བློ་དང་སེམས་ཅན་གྱི་སྡུག་བསྔལ་སེལ་ཐབས་དང་དེ་འདྲ་གི་བསམ་བློ་དང་དེ་འདྲ་བྱེད་པ་ཡིན་ན་སོ་སོ་གི་རྒྱུད་ལ་ང་རྒྱལ་ཁྱོན་ནས་སྐྱེ་གི་མ་རེད་ཟེར་ཏེ། རང་གི་དྲེགས་པ་ཞི་བར་འགྱུར་བ། དྲེགས་པ་ཟེར་ང་རྒྱལ་དང་ཁེངས་སེམས་དང་གཞན་ལ་མཐོང་ཆུང་ལ་སོགས་པ་དེ་ནམ་ཡང་སོ་སོ་གི་རྒྱུད་ལ་ཁྱོན་ནས་ཡོང་གི་མ་རེད། གཞན་སེམས་ཅན་ལ་བསམ་བློ་དང་སེམས་ཅན་ལ་བརྩེ་བ་དེ་ནས་སྒོམ་དེ་འདྲ་བྱེད་པ་ཡིན་ན་སོ་སོ་ལ་ཕྲག་དོག་ཡོང་གི་མ་རེད། ང་རྒྱལ་ཡོང་གི་མ་རེད། ཁེངས་སེམས་ཡོང་གི་མ་རེད། འགྲན་སེམས་ཡོང་གི་མ་རེད། འོ་ཡང་འོ་དེ་ནས་ཅིག་ཁོང་ཁྲོ་ཡོང་གི་མ་རེད། ཁྲོ་བ་སྐྱེ་གི་མ་རེད། ད་དེ་ཚོ་མ་སྐྱེས་ན་ང་ཚོ་མི་ཚེའི་ནང་ལོགས་ལ་བདེ་སྐྱིད་དངོས་གནས་དེ་ད་དེ་ཡི་རག་ཡོད་རེད་བ། ང་ཚོ་གི་མི་ཚེའི་ནང་ལོགས་ལ་བདེ་སྐྱིད་གཙོ་བོ་མེད་པ་བཟོ་མཁན་སོ་སོ་གི་སེམས་རྒྱུད་ཀྱི་ཉོན་མོངས་ད་གི་ང་རྒྱལ་ཕྲག་དོག་འགྲན་སེམས་འོ་དེ་ནས་ཁོང་ཁྲོ་དང་ཁྲོ་བ་ལ་སོགས་པ་དེ་ལ་བརྟེན་ནས་ད་ང་ཚོ་ལ་སྡུག་བསྔལ་གཙོ་བོ་དེ་དེ་ཚོ་ལ་བརྟེན་ནས་ཁོ་སྡུག་བསྔལ་དེ་ཡོང་གི་ཡོད་སོང་ཙང་བྱས་ཙང་དེ་ཚོ་ཡོང་གི་མ་རེད། གཞན་སེམས་ཅན་ལ་བསམ་བློ་བཏང་ན། རང་གི་དྲེགས་པ་ཞི་བར་འགྱུར་བ། དེ་ལྟས་གཞན་གྱི་དོན་བྱས་ཀྱང་། རློམ་སེམས་དང་ནི་ངོ་མཚར་མེད། བྱས་ཙང་དེ་འདྲ་གི་གཞན་སེམས་ཅན་གྱི་དོན་བྱེད། གཞན་སེམས་ཅན་གྱི་སྡུག་བསྔལ་ལ་བསམ་བློ་དང་བདེ་བ་སྒྲུབ་ཐབས་འོ་དེ་འདྲ་ལ་ཡང་མཐའ་གཅིག་ཏུ་སོ་སོ་གི་བརྩོན་པ་བྱེད་བསམ་བློ་དང་དེ་འདྲ་བྱེད་པ་ཡིན་ན། རློམ་སེམས་ཡོང་གི་མ་རེད། རློམ་སེམས་ད་གི་ང་རྒྱལ་ལ་སོགས་པ་དེ་འདྲ་རང་གི་རྒྱུད་ལ་སྐྱེ་གི་མ་རེད། ག་ས། རློམ་སེམས་དང་ནི་ངོ་མཚར་མེད། ད་ག་རེ་རེད་ཟེར་དུས་གང་ཡང་སོ་སོ་འདི་འདྲ་བསམ་གི་ར། ད་ངས་དེ་འདྲ་གི་ཅིག་ག་རེ་རེད་ཟེར་དུས་གང་ལ་ཨ་ནི་གཞན་གྱི་སེམས་ཅན་ལ་དེ་ནས་དཀར་སེམས་ཅིག་དཀར་ཟ་བྱ་བ་བཟང་པོ་དེ་འདྲ་ཅིག་བྱས་ཡིན་ཙང་སོ་སོ་ཅིག་དཔེ་ཞེ་ཡ་མཚན་མཚན་འགྲོ་བ་དང་ཅིག་ཞེ་པོ་ཅིག་དགའ་ཚོར་ཅིག་ཆེན་པོ་འགྲོ་བ་དང་ཅིག་ཞེ་པོ་བྱེད་གི་རེད་བ། ང་ཚོ་ཅིག་འཇིག་རྟེན་གྱི་བྱ་བ་འགྲོ་བ་ཡིན་པ་ཡིན་ན་སོ་སོ་ཅིག་དམག་འགྲོ་བ་ཐོབ་པ་ཡིན་ན་ང་དམག་ཚ་འགྲོ་ནས་ཅིག་ཅིག་བྱས་ཤག་མ་བྱས་ཤག་ཡ་བྱས་ཤག་ཅིག་ཅིག་དེ་འདྲའི་འགྲོ་ཅིག་ང་ཚོ་འཇིག་རྟེན་གྱི་བྱས་པ་ཡིན་ན་ཡང་སོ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 ་དེའི་ངོ་སོ་འགྲོ་བ་དང་ཅིག་མང་པོ་ཅིག་ཕུལ་གི་རེད་བ། འོ་དེ་ནས་དེ་གང་ལ་ད་ནི་སེམས་ཅན་གྱི་དོན་ལ་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན་དེ་འདྲ་གི་ཅིག་ངོ་སོ་འགྲོ་བ་དང་ཅིག་དེ་འདྲ་གི་ཆེ་གང་བྱེད་གི་མ་རེད། ཡང་ང་ཚོ་དེ་འདྲ་གི་དཔེ་གཙོ་བོ་ཅིག་ང་ཚོ་ག་རེ་རེད་ཟེར་ག་དེ་འདྲའི་འདྲ་བོ་ཅིག་གི་བསམ་བློ་མང་པོ་བཏང་ནས་ཡང་ང་ཚོ་གི་རྒྱུ་འཕྲོ་བརླག་འགྲོ་གི། འོ་དེ། གཞན་གྱི་དོན་ལ་ལྷག་པར་དགའ་བ་དེ་ལྟ་བས་ན་གཞན་གྱི་དོན་བྱས་ཀྱང་། ངས་དྲིན་གྱིས་བསྐྱངས་སོ་སྙམ་པའི་རློམ་སེམས་དང་ནི་དེ་ལ་ངོ་མཚར་མེད་དོ། བྱས་ཙང་ངས་ཁོ་ཚོ་ལ་དྲིན་ཆེན་པོ་བྱས་ཡིན། ང་ཁོ་ཚོ་ལ་བཀའ་དྲིན་ཆེན་པོ་རེད་ད། ངས་ཁོ་ཚོ་ལ་དེ་བྱས་ཡིན་ད། ཁོ་ཚོས་ངས་རོགས་པ་བྱས་ས། ཁོ་ཚོ་ཅིག་ཧ་ལམ་མ་སོང་ན་ཅིག་མཐོང་ཆུང་བྱས་ས་འགྲོ་ད། དེ་ནི་སོ་སོ་ཞེ་པོ་ཅིག་ཡིན་སྣང་ཤར་ཡ་འགྲོ་དེ་འདྲ་གི་བསམ་བློ་དེ་ཡོད་མ་རེད། ད་དེ་མ་གཏོགས་ང་དང་ང་ཞེས་བྱ་བའི་གང་ཟག་ལ་ཅིག་ལྷག་བསམ་རྣམ་དག་མ་ཡིན་པ་སོ་སོ་ཅིག་ལན་དང་རེ་བ། འོ་དེ་ནི་ཡང་ན་ནི་གྲགས་པ་དང་དེ་འདྲ་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ཕར་ཕྱོགས་ལ་ཅིག་དེ་འདྲ་གི་ཅིག་སྦྱིན་པ་བཏང་ས་དང་དེ་འདྲ་འགྲོ་བ་ཡིན་པ་ཡིན་ན་ཡང་། ངས་ཞེ་པོ་ཅིག་བྱས་བཞག་ཡོད། ཁོ་ཚོ་ཅིག་ཅིག་ཅིག་ཟེར་ནས་སོ་སོ་ཅིག་མཐོ་སྣང་འགྲོ་ཞེ་པོ་སྐྱེ་ཡོང་གི་རེད་བ། དེ་འདྲ་ཡོང་གི་མ་རེད་ཟེར་བ། ལན་དང་རྣམ་སྨིན་ལ་ལྟོས་པ་མེད་པ། ད་འདི་འདི་དཔེ་ཡག་པོ་འདུག་ད་གཞན་སེམས་ཅན་གྱི་དོན་ལ་བསམ་བློ་བཏང་སེམས་ཅན་ལ་སྙིང་རྗེ་སྒོམ་དེ་འདྲ་བྱས་པ་ཡིན་ན། སོ་སོ་ཅིག་ཕར་ཡག་པོ་ཅིག་བྱས་ནས་དེ་ལ་ང་ལ་ལན་ཅིག་ཡོང་གི་རེད། ང་ལ་ཅིག་ཡག་པོ་ཅིག་ཚུར་ཡོང་གི་རེད་བསམ་པའི་དེ་འདྲ་གི་ཅིག་ལྟོས་གི་མ་རེད། ལན་དང་རེ་བ་ལ་རྣམ་སྨིན་ལ་ལྟོས་གི་མ་རེད། ད་ག་ནང་བཞིན་གྱི་དེ་ལ་བརྟེན་ནས་ཅིག་ང་ལ་ཡང་ཞེ་པོ་ཅིག་ཡོང་གི་རེད་བསམ་པའི་དེ་ཡོད་མ་རེད། གཞན་ལ་ཕན་པ་འབའ་ཞིག་ཕར་ཕྱོགས་ལ་ཕན་ཐོགས་སོང་ན་ད་ག་རང་འགྲིག་གི་རེད་བསམ་པའི་བསམ་བློ་དེ་དེ་བཏང་གི་རེད། མ་གཏོགས་ང་ལ་ཡག་པོ་ཅིག་ཡོང་གི་རེད། དེ་ངས་དེ་བྱས་ན་ང་ལ་ཚུར་ཡག་པོ་བྱེད་གི་རེད། ཁོ་ཚོ་ང་ལ་ཡག་པོ་བྱེད་གི་རེད། ཡང་ན་ངས་དེ་འདྲའི་ཕར་ཁོ་ཚོ་ལ་དེ་བྱས་པ་ཡིན་ན་དེ་དེ་ལ་བྱས་པས་དེ་གི་རྣམ་སྨིན་ལ་ང་ལ་སྐྱེ་བ་རྗེས་མ་ལ་ལུས་རྟེན་བཟང་པོ་ཐོབ་གི་རེད། ཅི་ཅི་ཅི་མ་མ་གོ་གོ་འོ་དེ་འདྲ་གི་རྣམ་སྨིན་ལ་རེ་གི་མ་རེད། རྣམ་སྨིན་ལ་རེ་བ་མེད་ན་ཡང་ཁོ་ངང་གིས་རྣམ་སྨིན་བདེ་བ་དེ་ངང་གིས་སོ་སོ་ལ་ཐོབ་ཡོང་གི་ཡོད་ད། དོན་དག་དེ་རེད་ད། ཁོ་ག་རེ་ཟེར་ལན་དང་རེ་བ་ལ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད། མེད་པ་ཡིན་ན་མཐའ་གཅིག་ཏུ་གཞན་གྱི་དོན་དུ་ལ་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་ལན་དེ་ཡག་པོ་ལེན་ཡོང་གི་ཡོད་རེད། མི་ཚོ་གི་རང་བཞིན་གྱི་སོ་སོ་ལ་གུས་ཞབས་དང་རྩིས་ཐང་ཆེན་པོ་བྱེད་ཡོང་གི་རེད་བ། ད་ག་ནང་བཞིན་གྱི་ཅིག་ག་རེ་རེད་ཟེར་དུས་སྒང་ལ་ཡང་དེའི་གི་སོ་སོ་གི་དཔེ་གཞན་ལ་ཕན་ཐོགས་ཕན་པ་འབའ་ཞིག་བྱས་པ་དེ་ལ་བརྟེན་ནས་ཨ་ནི་གཞན་དག་གི་སོ་སོ་ལ་ཡང་དེ་ནི་དཔེ་དངོས་གནས་དྲང་ནས་ཧ་ཅང་གི་ཨ་ནི་ག་རེ་ཟེར་མ་རེད། གཞན་དག་ལ་ཕན་པ་རྒྱ་ཆེན་པོ་བྱུང་འདུག་ག་དེ་ལ་བརྟེན་ནས་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ནས་དེའི་གི་རྣམ་སྨིན་ལ་ཡང་དེ་ནི་དཔེ་མ་འོངས་པ་ཡིན་ན་སོ་སོ་དེའི་རྣམ་སྨིན་དང་བདེ་བ་རྒྱ་ཆེན་པོ་ཡོད་པ་དང་ལུས་རྟེན་བཟང་པོ་ཐོབ་ཡ་དེ་ཁོ་རང་ངང་གིས་དེ་ཤུགས་ཀྱིས་འབྱུང་ཡོང་གི་ཡོད་རེད། སོ་སོ་གི་དེ་ནི་དེ་འདྲའི་རེ་བ་མ་བརྒྱབ་པ་ཡིན་ན། འོ་དེ་རེད། གཅིག་ཏུ་གཞན་དོན་ལ་དགའ་བས། མཐའ་གཅིག་ཏུ་གཞན་དོན་ལ་དེ་སོ་སོ་དགའ་བ་བྱེད། སྤྲོ་བ་བྱེད། དེ་ལ་བརྩོན་པ་བྱེད། གཞན་སེམས་ཅན་གྱི་དོན་ལ་ཡང་དེ་ནི་བསམ་བློ་བཏང་ནས་དེ་འདྲ་བྱེད་པ་ཡིན་ན། རྣམ་སྨིན་འབྲས་བུ་རེ་བ་མེད། དེ་ག་རང་རེད། རྣམ་སྨིན་ལ་ཡང་བསམ་བློ་གཏང་གི་མ་རེད། དེ་ལ་ངས་ཕར་ཡག་པོ་ཅིག་བྱས་ན་ང་ལ་ཚུར་ཡག་པོ་ཅིག་བྱེད་གི་རེད་བསམ་པའི་དེ་འདྲའི་རེ་བ་ཡང་ཡོང་གི་མ་རེད། ད་རེ་བ་མ་བྱེད་པ། ང་ཚོ་འདི་རེ་བ་བརྒྱབ་བསྡད་ན་རེ་བ་ཡོང་བའི་ངེས་པ་ཡོད་མ་རེད། སོ་སོ་གི་ཅིག་ཕར་ཅིག་ཡག་པོ་ཅིག་འཇིག་རྟེན་ཆོས་བརྒྱད་དང་ཅིག་དེ་འདྲའི་བསམ་བློ་ངན་པ་ཀུན་ནས་བསླངས་ནས་དེ་འདྲ་བྱེད་པ་ཡིན་ཅིག་རེ་བ་འགྲོ་བ་དང་ཅིག་དེ་རྣམ་སྨིན་ཤུགས་ཆེན་པོ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཡོང་རོགས་བྱེད་དགོས་མ་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དེ་འདྲའི་ལན་དང་རེ་བ་དེ་འདྲའི་གི་རྣམ་སྨིན་ལ་ཁྱོན་ནས་རེ་བ་ཁྱོན་ནས་ཡོད་མ་རེད་དེ། ཡིན་ན་ཡང་ཁོ་ལ་ཡང་དེ་ནི་ལན་འདེབས་པས་ཁོ་རང་ལ་ཏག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 ་སླེབས་ཡོང་གི་རེད་ལ། རྣམ་སྨིན་དེ་ཡང་དཔེ་ཧ་ཅང་གི་རྒྱ་ཆེན་པོ་ཞིག་འོ་དེ་ནི་ཐོབ་ཡོང་གི་རེད། འོ་ད་དེ་འདྲ་ཅིག་ད་བདེ་བ་སྒྲུབ་སྟངས་ཤེས་མཁན་གྱིས་སྒྲུབ་ན་དེ་འདྲ་ཡོང་གི་ས་རེད། བསམ་པ་གཞན་དོན་བསམ་པ་ཡིན་ན་ཁོ་འགྲུབ་ཡ་ད་རང་དོན་འགྲུབ་པ། རང་དོན་གཞན་ལ་འགྲུབ་པ། བསམ་པ་གཞན་དོན་བསམ་ན་རང་དོན་གཞན་ལ་འགྲུབ་པ་ཟེར་ད་དེ་དངོས་གནས་ཡོང་གི་ས་རེད། འོ་དེ། རྒྱུ་མཚན་དེས་ན་བདག་གཞན་མཉམ་པར་སྒོམ་རིགས་པ། ད་དེ་རྒྱུ་མཚན་མང་པོ་ཅིག་གསུངས་སོང་། གང་ལ་ད་དངོས་གནས་དྲང་ནས་ཁོ་ཅིག་གཞན་གྱི་དོན་ལ་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན་ད་འདི་འདྲ་གི་སོ་སོ་གི་ཁེ་བཟང་མང་པོ་ཅིག་རག་གི་ཡོད་པ་རེད་བ། ཡ་བསམ་བློ་གཞན་དག་ལ་བསམ་བློ་བཏང་རེད་ད་སོ་སོ་གི་རྒྱུད་ལ་ཡ་ད་གི་ཉོན་མོངས་དེ་ཚོ་ཡ་ཤུགས་ཆུང་རུ་འགྲོ་དེ་འདྲ་བྱས་པ་ཡིན་ན་ད་མི་ཚེ་ཁོ་རང་གི་ནང་ལོགས་ལ་ཡ་དེ་ནས་བདེ་སྐྱིད་ངང་གིས་ཡོང་གི་རེད་བ། འོ་དེ། འོ་དེའི་རྒྱུ་མཚན་དེ་འདྲ་གི་ལ་བརྟེན་ནས་ད་བདག་གཞན་ངེས་པར་དུ་འདི་མཉམ་པ་སྒོམ་རིགས་པ། འོ་དེ། རྒྱུ་མཚན་དེས་ན་བདག་གཞན་མཉམ་པ་སྒོམ་རིགས་པ། འོ་བདག་གཞན་གཉིས་མཉམ་པ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ་སྒོམ་རིགས་ཀྱི་རེད། འོ་དེ། དེ་བས་ཇི་ལྟར་ཆུང་ངུ་ན། ཨ་ནི། མེ་ཉིད་ལས་ཀྱང་བདག་བསྲུངས་ན། བདག་བསྲུང་བ། རྒྱུ་མཚན་དེ་བས་ན་ད་གང་ལ་དེ་ནི་བཤད་པའི་དེ་ནི་ཅིག་སོ་སོ་རྐྱང་པའི་དོན་དག་ལ་བསམ་བློ་བཏང་བསྡད་པ་ཡིན་ན། ད་དེ་ལ་བརྟེན་ནས་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་པ། གཞན་ལ་བསམ་བློ་ག་ཚོད་བཏང་ཐུབ་པ་ཡིན་ན་དེ་ལ་བརྟེན་ནས་རྙོག་དྲ་ཆུང་ངུ་འགྲོ་བ་དང་སྡུག་བསྔལ་ཉུང་རུ་འགྲོ་བ། དཀའ་ངལ་ཉུང་རུ་འགྲོ་ཡ། རང་གཞན་ཚང་མ་ལ་ཕན་ཐོགས་ཡོད་པ། འོ་དེ་འདྲ་ཅིག་ཡིན་པ་སོང་ཙང་། རྒྱུ་མཚན་དེ་འདྲ་ལ། འོ་དེ་ནས་རྒྱུ་མཚན་དེ་བས་ན། ཇི་ལྟར་ཆུང་ངུ་ན་མེ་ཉིད་ལས་ཀྱང་བདག་བསྲུངས་ན། ད་ཇི་ལྟར་དེ་དཔེར་ན། ཇི་ལྟར་ཟེར་ད་དཔེར་ན། ང་ཚོ་ཅིག་ཚིག་ངན་པ་འདྲ་བོ་དེ་འདྲ་གི་དོན་དག་ཆུང་ཆུང་ཞིག་གི་ཆེད་དུ། སོ་སོ་ལ་ཡ་སོ་སོ་སྲུང་སྐྱོབ་ཞེ་པོ་ཅིག་བྱེད་ཀྱི་རེད་བ་ལོ། ཇི་ལྟར་ཆུང་ངུ་ཚིག་ངན་པ་ལ་སོགས་པ་དང་ད་དེ་འདྲ་གི་ཅིག་གཏམ་མི་སྙན་པ་ཆུང་ཆུང་ཅིག་ལས་ཡིན་ན་སོ་སོ་སྲུང་ཐབས་བྱེད་ཀྱི་རེད་བ། མེ་ཉིད་ལས་ཀྱང་བདག་བསྲུང་བ། སོ་སོ་ཅིག་དེ་འདྲ་གི་དཀའ་ངལ་ཆུང་ཆུང་དང་རྙོག་དྲ་ཆུང་ཆུང་ཅིག་ལས་ཡིན་ན་ཡང་སོ་སོ་དཔེ་སྲུང་ཐབས་བྱེད་ཀྱི་རེད་བ། ཚིག་མི་སྙན་པ་ཆུང་ཆུང་ཅིག་ཡིན་པ་ཡིན་ན་སོ་སོ་ལ་མ་ཡོང་བའི་ཐབས་ལམ་ལ་སོ་སོ་སྲུང་ཐབས་བྱེད་ཀྱི་ཡོད་རེད་བ། ང་ཚོ་སྲུང་ཐབས་བྱེད་ཀྱི་འདུག་བ། འོ་དེ་རེད། མེ་ཉིད་ལས་ཀྱང་བདག་བསྲུང་བ། དེ་བཞིན་ཟེར་ཏེ་ད་དེ་བཞིན་གཞན་ལ་བསྲུང་སེམས་དང་སྙིང་རྗེའི་སེམས་ནི་དེ་ལྟར་བྱ། འོ་དེ་ནང་བཞིན་སོ་སོ་སྲུང་སྐྱོབ་ག་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཡང་སོ་སོ་སྲུང་སྐྱོབ་བྱེད་ཡག་གི་བསམ་བློ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ད་ག་རང་དེ་གཞན་ལ་ཡང་དེ་ནང་བཞིན་བྱས་ནས་གཞན་དག་སྲུང་སྐྱོབ་བྱེད་ཐབས་བྱེད་དགོས་ཀྱི་རེད། སོ་སོ་ལ་དེ་ནི་སྡུག་བསྔལ་བྲལ་འདོད་དང་བདེ་བ་ཡོང་ཐབས་ག་འདྲ་ཅིག་གི་བསམ་བློ་ཡོད་པ་ཡིན་ན་དེ་ནང་བཞིན་དུ་གཞན་ལ་ཡང་འོ་དེ་ནི་གཅིག་པ་གཅིག་རྐྱང་སྐྱེ་དགོས་ཀྱི་ཡོད་རེད་ཟེར། དེ་བཞིན་གཞན་ལ་བསྲུང་སེམས་དང་། འོ་དེ་ནི་སྡུག་བསྔལ་དང་དེ་འདྲའི་རྙོག་དྲ་ཆུང་ཆུང་ལས་ཀྱང་གཞན་སྲུང་ཐབས་བྱེད་དགོས་ཀྱི་རེད། སྙིང་རྗེའི་སེམས་ནི་དེ་ལྟར་བྱ། འོ་དེ་ནི་སྙིང་རྗེ་གི་སེམས་བསྒོམས་པའི་ཐོག་ནས་སོ་སོ་གཞན་དག་ག་རེ་ཟེར་སྲུང་ཐབས་བྱེད་དགོས་ཀྱི་ཡོད་རེད། བདག་གཞན་མཉམ་པར་བསྒོམ་རིགས་པ་དེ་བས་ན། ཇི་ལྟར་ཆུང་ངུ་ན་ཚིག་མི་སྙན་པ་ཙམ་ལས་ཀྱང་བདག་བསྲུང་བ་དེ་བཞིན་དུ། གཞན་གྱིས་མི་འདོད་པ་དང་སྡུག་བསྔལ་ལ་ཡང་བསྲུང་སེམས་དང་སྙིང་རྗེའི་སེམས་དེ་ལྟར་བྱའོ། དེ་ད་ག་རང་རེད་འདུག་འོ་དེ་ནི། ད་བཞི་པ་དེ་རེད་ཤག་ད་ས་བཅད་བཞི་པ་དེ་ག་རེ་རེད་ཟེར་ན། བདག་གཞན་མཉམ་པར་གོམས་ན་དེ་ལྟར་སྐྱེ་ནུས་པ། ད་བདག་གཞན་མཉམ་པ་དེ་ད་ཁ་སང་ཡུལ་གྱི་གང་ནས་ཡིན་པ། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ། དང་པོ་ནི་བདག་གཞན་མཉམ་པ་བསྒོམ་དགོས་ཀྱི་རེད་ཟེར་བ་ད་ག་རང་གི་ལན་གཅིག་ཙམ་བསྒོམ། ལན་གཉིས་ཙམ་བསྒོམ་ནི་ད་ག་རང་གི་བདག་གཞན་མཉམ་པ་དེ་ནམ་ཡང་བློ་བདག་གཞན་མཉམ་པའི་བློ་སྐྱེ་གི་མ་རེད། ད་འོ་ན་ག་རེ་བྱེད་དགོས་རེད། བདག་གཞན་མཉམ་པ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། འོ་དེ་ནི་བདེ་བ་འདོད་པ་སྒོ་ཀུན་ནས་བསམ་བློ་དང་སྡུག་བསྔལ་མི་འདོད་པ་སྒོ་ཐམས་ཅད་ནས་བསམ་བློ་མང་པོ་མང་པོ་མང་པོ་བཏང་ནས། འོ་དེ་ནི་དཔེ་ཅིག་དེ་འདྲའི་བསམ་བློ་བཏང་པ་ཡིན་ན་དེ་ནི་སོ་སོ་གོམས་སོང་པ་ཡིན་ན་ངང་གིས་སྐྱེ་ཐུབ་ཀྱི་རེད་ཟེར། འོ་དེ་རེད། བདག་གཞན་མཉམ་པ་གོམས་ན་དེ་ལྟར་སྐྱེ་ནུས་པ། སོ་སོ་གི་དེ་ལ་གོམས་འདྲིས་བསྟེན་སློབ་སྦྱོང་བྱེད། དེ་སྒོམ། འོ་དེ་ནས་བྱས་པ་ཡིན་ན་གོམས་འདྲིས་བསྟེན་པ་ཡིན་ན་དེ་ནས་དེ་ཁོ་ངང་གིས་སྐྱེ་ཐུབ་ཀྱི་རེད། འོ་འདི་རེད། ད་དེ་ལ་ཡང་འདི་རྟོག་པ་ཅིག་གོ་ཡོང་གི་འདུག་དང་པོ། གཞན་གྱི་ལུས་ལ་ངའོ་སྙམ་པ་དང་། གཞན་གྱི་མིག་ལ་ང་ཡི་མིག་གོ་སྙམ་པའི་བློ་མི་སྐྱེ་བས། ད་ག་རང་རེད། མི་གཞན་དག་གི་ལུས་པོ་དེ་ཚོ་དང་ཡན་ལག་དང་རྐང་པ་དང་ལག་པ་དེ་ཚོ་དེ་ངའི་ལུས་རེད་ཟེར་ནས་དེ་ནམ་ཡང་བསམ་གི་མ་རེད་བ། ཁོ་གི་མིག་དང་དེ་ཚོ་ལ་ངའི་མིག་རེད། ངའི་ཁ་རེད། ངའི་སྣ་རེད་ཟེར་ནས་དེ་འདྲ་ཡང་ང་ཚོ་དེ་འདྲ་གི་བསམ་བློ་སྐྱེ་ཡ་ཡོད་མ་རེད། བློ་སྐྱེ་ཡ་ཡོད་མ་རེད་བ། ངའི་མིག་གོ་སྙམ་པའི་བློ་མི་སྐྱེ་བས། རྒྱུ་མཚན། འོ་རྒྱུ་མཚན་མི་སྐྱེ་བས། གཞན་གྱི་བདེ་སྡུག་ལ་རང་དང་འདྲ་བའི་འདོར་ལེན་གྱི་བློ་ཇི་ལྟར་སྐྱེ། ཇི་ལྟར་སྐྱེ་ཞེ་ན། དེ་འདྲ་སྐྱེ་གི་མི་འདུག་ཨ། ཕར་ཕྱོགས་ཀྱི་ལག་པ་ལ་ངའི་ལག་པ་རེད་སྙམ་པའི་བློ་སྐྱེ་གི་མ་རེད། ཕར་ཕྱོགས་ཀྱི་མིག་ལ་ངའི་མིག་སྙམ་པའི་བློ་སྐྱེ་གི་མ་རེད། ཕར་ཕྱོགས་ཀྱི་མགོ་ལ་ངའི་མགོ་སྙམ་པའི་བློ་སྐྱེ་གི་མ་རེད། འོ་དེ་འདྲའི་བློ་སྐྱེ་གི་མེད་སོང་ཙང་ཕར་ཕྱོགས་ཀྱི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཨ་ནི་སོ་སོ་གི་བདེ་བ་དང་སྡུག་བསྔལ་ནང་བཞིན་གྱི་ག་འདྲ་བྱས་ནས་དེ་ལ་འདོར་ལེན་བྱེད་ཐུབ་ཀྱི་རེད། ག་འདྲ་བྱས་ནས་དེ་ལ་ཡང་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེ་འདྲའི་སྲུང་སྐྱོབ་བྱེད་པའི་བློ་སྟོབས་ཤུགས་ཆེན་པོ་དེ་ག་འདྲ་བྱས་ནས་སླེབས་ཐུབ་ཀྱི་རེད། འོ་ད་དེ། འོ་དེ་རྟོག་པ་དང་དེ་འདྲའི་སྒོ་ནས། ད་གོམས་པ་ཡིན་ན་གཞན་དག་གིས། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། དེ་དཔེ་རེད་དཔེ། དཔེ་དེ་ག་རེ་རེད་ཟེར་དུས། གོམས་པ་ཡིན་ན་གཞན་དག་གིས་ཁུ་བ་ཁྲག་གི་ཐིགས་པ་ལ། དེ་ག་རེ་གསུང་དགོས་རེད། དཔེར་ན། ང་ཚོ་གི་ད་ལྟ་གི་འདིའི་ལུས་དེ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། གཞན་གྱི་ལུས་རེད་མ་གཏོགས་སོ་སོ་གི་ལུས་མ་རེད། ག་རེ་བྱས་རེད་ཟེར་དུས་གང་འདི་ཕ་མའི་ཁུ་ཁྲག་ལས་གྲུབ་པ་རེད་བ། ཕ་མའི་ཁུ་ཁྲག་དེ་ཕ་མའི་ལུས་ཀྱི་ཆ་ཤས་ཅིག་རེད་མ་གཏོགས་སོ་སོ་གི་ལུས་པོ་མ་རེད་བ། ཡིན་ན་ཡང་ཐོག་མ་མེད་པ་ནས་ངར་འཛིན་ཟེར་ཡ་དེ་གོམས་ཡོང་དུས་གང་ལ་ཡང་ང་དང་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་དེ་ཉིད་དེ་ཚོ་ཚང་མ་དེ་ང་དང་ང་ཡི་ཟེར་ནས་དཔེ་དེ་འདྲའི་ཅིག་སོ་སོ་དེ་འདྲ་དེ་དང་དེ་ལ་ཡང་དེ་ནས་གོམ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 ས་དེ་འདྲའི་ཅིག་ཡོང་དུས་གང་ལ་ཕ་རི་ཚེ་བྱས་ཙང་ཕ་མའི་ཁུ་བ་དང་ཁྲག་ལས་གྲུབ་པའི་ལུས་པོ་འདི་ལ་ཡང་ང་ཡི་ལུས། ངའི་ལག་པ། ངའི་རྐང་པ། ངའི་མགོ་ཟེར་དུས་གང་ལ་ཁོ་ད་ག་རང་ཡིན་ཤག་ཤག་བྱས་ནས་བློ་ངང་གིས་སྐྱེ་གི་འདུག་ཨ། དེ་སྔ་མའི་གི་གོམས་གཤིས་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་དང་པོ་ནས་དེ་སོ་སོ་གི་ལུས་ཡིན་ཡིན་པ་འདྲ་བོ་ཅིག་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། ཁུ་བ་ཁྲག་གི་ཐིགས་པ་འོ་དེ་སོ་སོ་གི་དེ་ནས་དངོས་པོ་རེད་པས་ཟེར་ན་སོ་སོ་གི་ད་སོ་སོ་དང་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་དང་མཉམ་པོ་མཉམ་འདོགས་གི་དེ་འདྲའི་དངོས་པོ་ཅིག་རེད་པས་ཟེར་ན་དེ་མ་རེད་བ། དེ་འདྲ་མ་རེད། ད་ཡིན་ན་ཡང་དེ་བདག་གི་ལུས། ངའི་ལུས། ངའི་མགོ། ངའི་ལག་པ་ཅིག་མང་པོ་ཅིག་ཁོ་བསམ་བློ་ག་རེ་ཟ་དེ་ངང་གིས་སྐྱེ་གི་འདུག་ཨ། དེ་ག་རེ་བྱས་རེད་ཟེར་ན་གོམས་པ་ཡིས་ནི། དེ་གོམས་གཤིས་དབང་གིས་དེ་ངང་གིས་སྐྱེ་གི་ཡོད་རེད་བ། འོ་དེ་གོམས་པ་ཡིས་ནི་གཞན་དག་གིས། བྱས་ཙང་དཔེར་ན་ང་ཚོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་རེད་བ་ཡ། ཅིག་ཤེལ་དམ་འདྲ་བོ་དེ་འདྲའི་ནང་ལོགས་ལ་ཕ་མའི་ཁུ་ཁྲག་གཉིས་དེ་འདྲའི་བཞག་ནས་ཕར་ཕྱོགས་ལ་བཞག་དེ་གང་དེ་ནམ་ཡང་ངའི་ལུས་ཟེར་ནས་བསམ་བློ་བཏང་ཡང་བཏང་གི་མ་རེད་ལ། དེ་ལ་ཅིག་བཙོག་སྣང་འདྲ་བོ་ལྟ་ག་བྱེད་ཀྱི་རེད་མ་གཏོགས་ངའི་ལུས་བསམ་བློ་བཏང་གི་མ་རེད་བ། ཁོ་ཕར་ཕྱོགས་ལ་ང་ཚོ་མཐོང་དུས་གང་དེ་ལ་ཡང་གོམས་གཤིས་དང་ཁོ་མ་ཆགས་ནས་ཁོ་ཕར་ཕྱོགས་དེ་དེ་མ་ཡིན་ན་ང་རང་ཚོ་གི་ལུས་ཀྱི་གྲུབ་ཆ་གི་དེ་ནི་ཁུ་བ་དང་ཁྲག་དེ་ཚོ་ག་འདྲ་ག་འདྲ་ཡིན་མིན་དེ་ལ་ང་ཚོ་བསམ་བློ་མ་བཏང་ནས་ད་ལྟ་དེ་ཚོ་ཡར་རྒྱས་འགྲོ་འགྲོ་ནས་ད་ལྟ་འདི་ང་ཚོ་གི་ལུས་པོ་དེ་རེད་ཡོད་སོང་ཙང་དེ་ང་ཚོ་བདག་པོ་བརྒྱབ་ནས་ངའི་ལུས་པོ་རེད། ངའི་འོ་དེ་ནས་གཟུགས་པོ། ངའི་ལག་པ། ངའི་རྐང་པ། ངའི་མིག་ངའི་མགོ་ཟེར་ནས་འོ་ཞེ་པོ་ཅིག་འདི་བྱེད་དགོས་རེད། འོ་དེ་གོམས་གཤིས་དབང་གིས་ཡོང་དགོས་རེད། འོ་དེ་རེད། བདག་གོ་ཞེས་ནི་ཤེས་པ་ལྟར་ཟེར། འོ་དེ་ང་རེད། ངའི་ལག་པ་རེད། ངའི་མགོ་རེད་ཟེར་ནས་དེ་ནང་བཞིན་བསམ་པ་ནང་བཞིན། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་གཟུང་། འོ་དེ། དེ་ནང་བཞིན་གྱི་གཞན་གྱི་ལུས་ལ་ཡང་། དེ་ནང་བཞིན་གྱི་གོམས་འདྲིས་ཅིག་བསྟེན་པ་ཡིན་ན་ཕ་རི་ཚེ་ངའི་ལུས་ནང་བཞིན་གྱི་རྩ་བ་ཆེན་པོ་ཆགས་ཡ་དང་ངའི་ལུས་ནང་བཞིན་གྱི་ཅིག་འོ་དེ་འདྲ་གི་སོ་སོ་ག་རེ་ཟ་དེ་སྲུང་སྐྱོབ་བྱེད་ཡ་དང་དེ་འདྲ་ཡོང་གི་རེད། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་གཟུང་། བདག་གི་ལུས་ནི་གཞན་དག་ཏུ། གཞན་དག་ཏུ་བཞག་པ་དེ་ལྟར་དཀའ་བ་མེད། ཡང་ང་ཚོ་བློ་ཟེར་ཡ་དེ་གོམས་གཤིས་ཀྱི་གོམས་པ་གི་རྗེས་སུ་འགྲོ་གི་ཡོད་སོང་། སོ་སོ་གི་ལུས་དེ་གཞན་དག་གི་ལུས། ཡང་ན་སོ་སོ་གི་ལུས་མ་རེད་བསམ་ནས་ག་དུས་ཡིན་ན་དེ་གོམས་བསྡད་པ་ནི་ཕ་རི་ཚེ་ཁྱོད་ནི་སོ་སོ་གི་ལུས་མ་ཡིན་པར་ད་ག་རང་དེ་ནི་གོམས་འདྲིས་བསྟེན་ཐུབ་དགོས་རེད། ད་ག་ནང་གཞན་གྱི་ལུས་སོ་སོ་གི་ལུས་ཡིན་པ་ནང་བཞིན་གྱི་བསམ་བློ་བཏང་པ་ཡིན་ན་ཡང་དེ་ལ་ཡང་གོམས་གཤིས་ཐེབས་སོང་པ་ཡིན་ན་ད་ག་རང་སོ་སོ་གི་ལུས་ནང་བཞིན་གྱི་ འོ་དེ་འདྲའི་སྲུང་སྐྱོབ་བྱེད་ཐུབ་ཡ། འོ་དེ་འདྲའི་གི་བློ་གི་དོན་ནི་གོམས་གཤིས་ཐོག་ནས་དེ་འདྲ་ཡོང་ཐུབ་དགོས་རེད། ད་ལྟ་འདི་ཚོ་མ་སོང་འོང་པའི་སྐབས་ལ་ཡིན་ན་ཡང་ཁོ་གོམས་གཤིས་བསྟེན་དགོས་རེད། སྒོམ་དགོས་ཀྱི་རེད། སྒོམ་པའང་སྒོམ། འོ་དོན་དག་སྒོམ་ཟེར་ན་གོམས། ཁ་ཤས་ནང་ལ་གོམས་ཡོད་རེད། ཁ་ཤས་ནང་ལ་སྒོམ་ཡོད། ཡང་ནས་ཡང་དུ་འདྲིས་པར་བྱེད་པ་དེ་ལ་གོམས་པའང་སྒོམ་ཟེར་གྱི་འདུག་ཡང་ཡང་འདྲིས་པར་བྱེད་པ་ལ་གོམས་པའང་སྒོམ། ཡང་ཡང་འདྲིས་པར་མ་བྱས་པ་ཡིན་ན་ད་ནི་ཐེངས་མ་གཅིག་འདྲིས་པར་བྱེད། ཐེངས་མ་གཉིས་འདྲིས་པར་བྱེད་ཟེར་གྱི་ཡོང་གི་མི་འདུག་དཔེར་ན་ང་ཚོ་མི་གཅིག་ལ་ཡིན་ན་ཁོ་ལ་གྲོགས་པོ་བྱེད་དགོས་ཡོད་པ་ཡིན་ན་ཉི་མ་གཅིག་ཐུག་ནས། དེ་གའི་གྲོགས་པོ་ཡོང་གི་མི་འདུག་ཡ། དང་པོ་ཉི་མ་གཅིག་ཐུག་དེ་ནས་ག་ལེ་ག་ལེ་ངོ་ཤེས། དེ་ནས་ཁྱེད་རང་མིང་ག་རེ་ཡིན་པ། ཕ་ཡུལ་ག་རེ་ཡིན་པ། གཅིག་གཅིག་གཅིག་མང་པོ་ཅིག་མཉམ་དུ་མཉམ་འགྲོ་མཉམ་དུ་གཅིག་ཕར་སྐད་ཆ་བཤད་གཅིག་གཅིག་གཅིག་དེ་ནས་མང་པོ་ག་ལེ་ག་ལེ་ཉི་མ་གཅིག་འདྲིས་གཉིས་འདྲིས་གསུམ་འདྲིས་དེ་འདྲ་བྱུང་འདུག་ག་དེ་ནས་ག་ལེ་ག་ལེ་ཁོ་དང་གྲོགས་པོ་ཆགས་འགྲོ་གི་འདུག་མ་གཏོགས། དང་པོ་ཐུག་ཙམ་ནས་གྲོགས་པོ་ཆགས་ཡ་དེ་ནམ་ཡང་ཡོང་མ་རེད། དེ་ནང་བཞིན་གྱི་ང་ཚོ་བསམ་བློ་དེ་ཡང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་གྲོགས་པོ་ཆགས་པ་ལ། ཁོ་མཉམ་དུ་མང་པོ་འདྲིས་དགོས་ཀྱི་ཡོད་རེད་མ་གཏོགས། ཁོ་མཉམ་དུ་མང་པོ་མ་འདྲིས་ནས་ང་ཚོ་སེམས་དེ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་གཞན་གཅེས་འཛིན་ལ་བརྟེན་ནས་དེ་ནམ་ཡང་གྲོགས་པོ་ཆགས་ཀྱི་མ་རེད། ང་ཚོ་གི་སེམས་དེ་ད་ལྟ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་དཔེ་མི་སྲིད་གྲོགས་པོ་འཆམ་པོ་ཆགས་བསྡད། དེ་ག་རེ་རེད་ཟེར་ཏེ་ཁོ་ཚོ་ལ་ཁོ་ཚོ་མཉམ་དུ་དཔེ་མང་པོ་འགྲོ་ཚར་བ། ཁོ་ཚོ་དང་མཉམ་འགྲོགས་མཉམ་འདུག་བྱས་ནས་བསྡད་བསྡད། དེ་བྱས་ནས་ད་ནི་གནས་སྐབས་ང་ཚོ་གི་རྒྱུད་ལ་ཡང་འདོད་ཆགས་ལ་སོགས་པ་ངང་གིས་སྐྱེ་ཡ། ང་ཚོའི་སེམས་དེ་ཁོ་ཚོ་ལ་འདྲིས་ཐག་ཆོད་ནས། འོ་མ་འགྲིག་པ་རེད། ད་དེ་ནང་བཞིན་ང་ཚོ་དེ་གི་ལྡོག་ཕྱོགས་རེད་བ་ཡ། ཨ་ནི་བྱམས་པ་དང་བརྩེ་བ་དང་དེ་ནས་གཞན་ཕན་དང་ལྷག་བསམ་དང་འོ་ད་དེ་མར་ཤེས་དྲིན་དྲན་ལ་སོགས་པ་དང་བདག་གཞན་མཉམ་བརྗེ་ལ་སོགས་པ་དེ་ཚོ་ལ་ཡ་གྲོགས་པོ་བསྟེན་ནས་སོ་སོ་དེ་ལ་ཡ་དེ་ནས་ཡུན་རིང་པོ་འགྲོགས་འདྲིས་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་སོ་སོ་གི་སེམས་རྒྱུད་ལ་ངང་གིས་སྐྱེ་ཐུབ་ཡ་ཅིག་ད་དེ་ཡོང་གི་ཡོད་རེད། ད་འདི་ནང་ལ་འདི་འདུག་ད་གི་ཡུལ་གྱི་ཁོ་རང་གི་རྟོགས་པ་དེ་ལ་ཡང་དེ་ག་འདྲ་བྱས་ནས་སྐྱེ་ཐུབ་ཀྱི་རེད། མ་གོམས་ན་བདེན་མོད་ཀྱི། ད་རང་རེད་ཟེར། གོམས་གཤིས་མ་བསྟེན་ན་ད་རང་རེད་ཟེར། གོམས་འདྲིས་མ་བསྟེན་ན་སྐྱེ་ཐུབ་ཀྱི་མ་རེད་ཟེར། བདེན་མོད་ཀྱི་ཟེར་དེ་ཁྱེད་རང་གི་རྟོགས་པ་ད་གི་གང་ལ་གཞན་གྱི་དེ་ནས་སྡུག་བསྔལ་ལ་སོ་སོ་གི་བདེ་སྡུག་ནང་བཞིན་གྱི་འདོར་ལེན་ག་རེ་ག་འདྲ་བྱས་ནས་ཡོང་གི་རེད་ཟེར། འོ་དེ་བདེན་པ་རེད། མ་གོམས་ན་ཡོང་གི་མ་རེད། མ་གོམས་ན་བདེན་མོད་ཀྱི། གོམས་པ་ཡིན་ན་གཞན་ཕ་དང་མ་དག་གི་ཁུ་བ་ཁྲག་གི་ཐིགས་པ་ལ་བདག་གི་དངོས་པོར་གྲུབ་པ་མེད་པར་གྱུར་ཀྱང་ནི། ངའི་ལུས་པོ་དངོས་གནས་སྔ་མ་ནས་སྐྱེ་བ་ཐོག་མ་མེད་པ་ནས་ངའི་ལུས་པོ་གྲུབ་ཡོད་མ་རེད་དེ། དངོས་པོར་གྲུབ་པ་མེད་པ་ཡིན་ན་ཡང་། གོམས་པའི་སྟོབས་ཀྱིས་དེ་འདྲའི་ཁུ་བ་དང་ཁྲག་གཉིས་པོ་དེ་འདྲིས་པའི་སྟོབས་ཀྱིས་ཡ་ཡ་དེ་འདྲ་ཅིག་ཆགས་འོང་དུས་ཀ་རྡོག་རྡོག་ཅིག་ཆགས་འོང་དུས་དེ་ངའི་ལུས་རེད། ངའི་ལག་པ་རེད་ཟེར། དེ་ག་རེ་གོམས་གཤིས་དབང་གིས་ཡོང་གི་རེད། གོམས་པའི་སྟོབས་ཀྱིས་བདག་གོ་ཞེས་ནི་ཤེས་ཤིང་འཛིན་པ་ལྟར། འདི་ཤེས་པ་དེ་ངའི་ལག་པ་རེད། ངའི་མགོ་རེད་ཟེར་ནས་འཛིན་གྱི་ཡོད་རེད། འཛིན་པ་དེ་ནང་བཞིན་དུ་གོམས་པར་བྱས་ན་གཞན་གྱི་ལུས་ལ་ཡང་བདག་ཅེས་ཅིའི་ཕྱིར་མི་གཟུང་སྟེ་ཟུང་ཞིག་དང་། གོམས་པར་བྱས་ན་རང་དང་འདྲ་བའི་བློ་སྐྱེའོ། འོ་གོམས་འདྲིས་བསྟེན་པ་ན་སོ་སོ་དང་གཅིག་པ་གཅིག་རྐྱང་གི་བློ་སྐྱེ་ཐུབ་ཀྱི་ཡོད་རེད། དེས་ན་གཞན་གཅེས་པར་འཛིན་པའི་ཕན་ཡོན་བསམས་ནས། གཞན་གྱི་སྡུག་བསྔལ་སེལ་བ་ལ་འབད་པར་བྱའོ། འོ་རྒྱུ་མཚན་དེའི་ཕྱིར་ན། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཡོན་ཏན་ཕྱོགས་ཐམས་ཅད་ནས་བསམ་བློ་བཏང་བའི་ཐོག་ནས། གཞན་གྱི་སྡུག་བསྔལ་སེལ་ཐབས་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། འགྱུར་ཁ་ཅིག་ལས་དངོས་པོ་མེད་པར་གྱུར་ཀྱང་ནི་ཞེས་པའི་ཚིག་རྐང་མི་འབྱུང་ངོ་། ད་ལྟ་ཡིག་འདི་གི་ཚིག་རྐང་འདིའི་ནང་ནས་དངོས་པོ་མེད་པར་གྱུར་ཀྱང་ནི་ཟེར་ཡ་དེ། འགྱུར་ཁ་ཤས་སྤྱོད་འཇུག་གི་འགྱུར་ཁ་ཤས་ཀྱི་ནང་ལོགས་ལ་དེ་གི་ཚིག་རྐང་གཅིག་པོ་དེ་མི་འདུག་ད་དེ་འགྱུར་གྱི་ཁྱད་པར་དེ་བྱས། དེས་ན་བདག་གི་ལུས་འདི་གཅེས་པར་འཛིན་པ་ཆེད་དུ་བཀག་ནས་གཞན་དུ་ཡང་བཞག་པ་དེ་ལྟར་གོམས་ན་དཀའ་བ་མེད་པར་བདག་གཅེས་འཛིན་གོམས་པ་དང་འདྲའོ། ད་དེ་ནང་བཞིན་གྱི་སོ་སོ་གི་ལུས་པོ་དེ་ཅིག་གཞན་པ་འདྲ་བོ་བསམ་བློ་བཏང་ན་གཞན་གྱི་ལུས་འདྲ་བོ་བསམ་བློ་བཏང་དུས་གང་ལ་དེ་འདྲ་བྱེད་པ་ཡིན། འོ་ད་ག་ནང་བཞིན་གྱི། ཨ་ནི་ག་རེ་རེད་ཟེར་དུས་གང་ལ་ཁོ། གཞན་པ་ལ་དེ་འདྲ་བཞག་པ་ནི་ཁོ་དཀའ་ཚེགས་མེད་པར་ང་ཚོ་ད་ལྟའི་གནས་སྐབས་ལ་བདག་གཅེས་འཛིན་ཤུགས་ཆེན་པོ་འདུག་ཨ། འོ་དེ་ནང་བཞིན་གྱི་ཁོ། ཡང་གཞན་དག་ལ་དེ་ནི་ཕར་གོམས་པ་ཡིན་ན་ཡང་དེ་ནང་བཞིན་གྱི་ནི་འོ་གོམས་གཤིས་ཆགས་ཡ་ཡོད་རེད། འོ་འདི་རེད། ད་གཉིས་པ་དེ་རེད། བདག་གཞན་བརྗེ་བའི་ཚུལ། ད་དེ་རེད། ད་ག་རང་རེད། ད་ད་གི་གང་ལ་ཡང་བདག་གཞན་མཉམ་པ་བསྒོམ་པ་ཟེར་དེ་ཡན་ཆོད་དུ་འགྲོ། ད་ཁ་ཤས་ནང་ལོགས་ལ་འདི་གང་གི་ཚིག་རྐང་འདི་ཚོ་ཡང་མ་བདག་གཞན་བརྗེ་བ་བསྒོམ་པའི་ནང་ལོགས་ལ་མར་བཞག་བསྡད་ཡ། ཁ་ཤས་ཀྱིས་བྱས་ན་ཡ་བདག་གཞན་མཉམ་པ་བསྒོམ་ཚུལ་ལ་ཡར་བཞག་དེ་འདྲ་མཁས་པ་དེ་ཚོ་གསུང་སྟངས་དེ། ད་འདི་རྒྱལ་ཚབ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་པ་ཡིན་ན་ད་བདག་གཞན་མཉམ་པ་བསྒོམ་ཚུལ་དེ་དེ་ཡན་ཆོད་དུ་བདག་གཞན་མཉམ་པ་བསྒོམ་ཚུལ་དེ་ འགྲོ་བ་བྱེད། བདག་གཞན་མཉམ་པ་སྒོམ། ད་བདག་གཞན་མཉམ་པ་ཡག་པོ་ཅིག་སྒོམ་ཚར་སོང་པ་ཡིན་ན། དེ་ནས་ད་བདག་གཞན་བརྗེ་བ་སྒོམ་པ་ཟེར། ད་གཞི་ནས་རིམ་པ་གཉིས་པའི་སྒང་ལ་ཡོང་དགོས་རེད་བ། ད་འདི་མ་ཆོད་ནས་བདག་ནི་སྐྱོན་བཅས་གཞན་ལ་ཡང་ཟེར། དེ་མ་ཆོད་དེ་གི་ད་བདག་གཞན་བརྗེ་བ་སྒོམ་པ་ཟེར། འོ་ད་དེ་གསུངས་ཡོང་གི་འདུག་ད་ཡང་ཁ་ཤས་ཁ་ཤས་གོང་མ་གི་ཚིག་རྐང་དེ་ཚོ་ཡ་བདག་གཞན་དེ་ནས་བརྗེ་བ་སྒོམ་ཚུལ་ལ་མ་གསུངས་ཡ། འོ་དེ་འདྲ་ཡོང་གི་ཡོད་ས་རེད། ད་ཡ་ད་ཁྱད་པར་མི་འདུག་ད། ད་འདི་ན་འདི་ཡ་གཞི་བཞག་བྱས་ནས་མར་ཞུས་པ་ཡིན་ན། བདག་གཞན་བརྗེ་བའི་ཚུལ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ། དང་པོ་མདོར་བསྟན་པ་ལ་གཉིས་འདུག་བདག་གཞན་བརྗེ་བའི་ཚུལ་དང་དེ་ལྟར་གོམས་སུ་རུང་བའི་རྒྱུ་མཚན། དང་པོ་ནི་བདག་གཞན་བརྗེ་ཚུལ་དེ་རེད་ད། ད་དེ་འདི་མ་ཞུས་པའི་སྔོན་འདི་ལ་ཡ་ད་ག་རེ་རེད་ཟེར། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ལ་བློ་སྦྱངས་པ། བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པ། ད་དེ་ཡིན་དུས་སྒང་ལ་བདག་གཞན་བརྗེ་བ་ཟེར་དུས་སྒང་ལ་བདག་གཞན་བརྗེ། བདག་གཞན་མཉམ་བརྗེ་གི་སྒོ་ནས། བདག་གཞན་མཉམ་བརྗེ་ཟེར་དུས་སྒང་ལ་དེ་ན་བདག་གཞན་མཉམ་བརྗེ། བདག་གཞན་མཉམ་པ་སྒོམ། མཉམ་པ་དེ་གི་སྒང་ལ་ཡག་པོ་ཅིག་སོ་སོའི་བློ་དེ་ནུས་པ་ཐོན་པ་ཅིག་སྒོམ་ཐུབ་སོང་ན། དེ་ནས་རིམ་པ་གཉིས་པ་བདག་གཞན་བརྗེ་བ། འོ་དེ་ལ་བསམ་བློ་བཏང་དགོས་ཡོད་རེད་བ། ད་བདག་གཞན་མཉམ་པ་སྒོམ་ཚུལ་དེ་ག་རེ་ཟེར། ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་སྒོ་ཐམས་ཅད་ནས་བདེ་བ་འདོད་མཁན་གཅིག་པ་ཡིན་པ། སྡུག་བསྔལ་མི་འདོད་པ་གཅིག་པ་ཡིན། དེ་འདྲ་ལ་བསམ་བློ་མང་པོ་མང་པོ་མང་པོ་བཏང་ནས། ད་དངོས་གནས་དྲང་གནས་ང་ཚོ་ཅིག་གཅིག་པ་གཅིག་རྐྱང་རེད་འདུག་བསམ་པ་འདྲ་བོ། ད་དེ་འདྲ་གི་སུ་ག་ཚོད་ཐུབ་ཐུབ་གི་ཅིག་འོ་དེ་འདྲའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པ་ག་ཚོད་ཐུབ་ཐུབ་སྒོམ་ཐུབ་པ་ཡིན་ན། ནི་བདག་གཞན་བརྗེ་བ་སྒོམ་འོང་དུས་སྒང་ལ་དཀའ་ལས་མེད་པ། དཀའ་ཚེགས་མེད་པ་བྱས་ནས་ཁོ་བདག་གཞན་བརྗེ་ཐུབ་ཡ་དེ་ནི་ཡོང་དགོས་རེད་བ། འོ་དེ་ཡང་འདི་དེའི་བར་རིགས་ལ་ཡ་ཡང་ག་རེ་ཡོད་རེད་ཟེར་དུས་སྒང་ལ། བདག་གཞན་བརྗེ་བ་མ་བསྒོམས་པའི་སྔོན་ལ་ཡ་ཡང་ག་རེ་རེད་ཟེར་དུས་སྒང་ལ། ཡང་རང་གཅེས་འཛིན་ལ་སྒོ་ཐམས་ཅད་ནས་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་སྒོ་ཐམས་ཅད་ཀྱི་ཡོན་ཏན་དུ་བལྟས་པའི་ཐོག་ནས། འོ་ད་དེ་ནས་ཁོ་ཡང་དེ་འདྲའི་ལ་བསམ་བློ་བཏང་། འོ་དེ་འདྲ་བྱས་པ་ཡིན་ན་དེ་ནས་བདག་གཞན་བརྗེ་བ་ལ་དཀའ་ཚེགས་མེད་པ་ཡོང་གི་ཡོད་རེད། འོ་ན་ད་བདག་གཅེས་འཛིན་དང་དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད། བདག་གཅེས་འཛིན་གྱི་སྐྱོན་ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད། ད་དེ་ནས་དངོས་གནས་དྲང་གནས་བླ་མ་མཆོད་པ་ནང་ལ་དེ་ནས་ནམ་རྒྱུན་གསུངས་བསྡད་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས། གསུངས་པ་ནང་བཞིན་གྱི་བྱས་ཙང་། རང་གཅེས་པར་འཛིན་པའི་གཅེས་འཛིན་འདི་རྒུད་པ་ཐམས་ཅད་ཀྱི་སྒོ་རེད། རྒུད་པ་ཟེར་ན་སྡུག་བསྔལ། དཀའ་ངལ། རྙོག་དྲ། འོ་དེ་ཚོ་ཚང་མ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད། རང་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཡོན་ཏན་ཐམས་ཅད་འབྱུང་ས་གི་གནས་རེད། བདེ་སྐྱིད་ཐམས་ཅད་ཀྱི་གཞི་མ་རེད། ཁྱེད་རང་གི་བདེ་སྐྱིད་ཅིག་འདོད་ཀྱི་ཡོད་པ་ཡིན་ན། གཞན་གཅེས་འཛིན་གོམས་པ་ཡིན་ན་ཁྱེད་རང་ལ་གང་འདོད་པའི་བདེ་སྐྱིད་དེ་དཔེ་སྤུས་དག་པོ་ཡོང་ཐུབ་ཀྱི་རེད། འོ་དེ་དེ་འདྲ་གསུངས། འོ་ད་དེ་འདྲ་གསུང་གི་འདུག་ཡ་ད་དེ་འདྲ་བྱས་ནས་འོ་བྱས་ཙང་རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་ཡོན་ཏན། འོ་ད་དེ་འདྲ་གི་བསམ་བློ་མང་པོ་བཏང་པ་ཡིན་ན་ཡང་ཁོ་རང་གཅེས་འཛིན་དངོས་གནས་སོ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 ་གཅིག་ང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 ་མ་གཏོགས་རྐྱང་རྐྱང་དེ་མ་གཏོགས་མེད་པ་ཡིན་ན་དངོས་གནས་དྲང་གནས་འགྲིག་གི་མི་འདུག་བསམ་པ་འདྲ་བོ་ཞིག་འོ་ད་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཐ་ན་དེ་ནི་གར་ས་ཚན་རིག་པ་དེ་ནི་ཆོས་དང་དེ་འདྲའི་ཁས་མི་ལེན་གི་ཚན་རིག་པ་ཨ་ནི་ཁོ་བརྟག་དཔྱད་བྱེད་འོང་དུས་སྒང་ལ་ཡ། མི་ཚོ་གི་གར་ས་འོ་ད་ངས་དེ་ཚིག་དེ་བེད་སྤྱོད་སྡུག་ཅག་འགྲོ་བཏང་སོང་དེ་ཡང་འདི་མ་རེད་ད། ང་ཚོ་ཆོས་ཁས་མི་ལེན་མཁན། ད་ཆོས་ལ་དམིགས་བསལ་གྱི་དེ་ནི་དོ་སྣང་མེད་དེ་ཉིད་དེ་འདྲའི་ཚན་རིག་པ་དེ་ཚོ་ཡིན་ན་མི་བརྟག་དཔྱད་བྱེད་འོང་དུས་སྒང་ལ་དངོས་ཡོད་གནས་སྟངས་ཀྱི་གྲུབ་ཆ་འདྲ་བོ་ག་རེ་གྲུབ་དོན་འདྲ་བོ་ག་རེ་རྙེད་དགོས་རེད་ཟེར་དུས་སྒང་ལ་བྱས་ཙང་། ང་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 ཟེར་ནས་འོ་དེ་འདྲའི་ག་དུས་ཡིན་ན་ང་ང་ང་ཟེར་ནས་ཤུགས་ཆེན་པོ་འོ་དེ་འདྲའི་ཁ་གི་ཡིན་ན་ང་ཅི་ཅི་ཅི་ངས་ཅི་ཅི་ཅི་ཡིན་ང་ང་ང་ཟེར་དེ་འདྲའི་སེམས་ཀྱི་ནང་ལོགས་ལ་ཡང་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 ཟེར་ནས་དེ་འདྲའི་མང་པོ་དེ་ནི་ཤུགས་ཆེན་པོ་བསམ་དེ་ཉིད་དེ་ལུས་ཀྱི་ང་ཚོ་སྲུང་སྐྱོབ་ཀྱི་དེ་ནི་ཁོ་ནུས་པ་གི་དེ་ནི་མ་ལག་མང་པོ་ཅིག་ཡོད་ས་ར་རྡུལ་ཕྲན་འོ་དེ་འདྲའི། འོ་དེ་ནས་དེ་འདྲ་གི་ནད་འགོག་མ་ལག་དང་ད་དེ་ནས་ཅིག་ལུས་ཟུངས་ཡག་གསོ་བའི་འོ་དེ་འདྲ་གི་ཅིག་ནུས་པ་མང་པོ་ཅིག་དཔེ་ཉམས་འགྲོ་གི་ཡོད་རེད། འོ་ད་དེ་ཁོ་ཚན་རིག་པའི་བརྟག་དཔྱད་ཀྱི་ནང་ལོགས་ལ་དེ་འདྲ་འོ་དེ་ནས་འགྲེལ་བཤད་ཡོད་རེད་གསུང་གི་འདུག་དེ། བྱས་ཙང་ང་ཇི་ཙམ་གྱི་ཅིག་ང་དང་ཅིག་དེ་འདྲའི་འགྲོ་ཤུགས་ཆུང་ན་ཉུང་བ་ཡོད་ན་དེ་ཁོ་ག་རེ་ཟེར་ལུས་ཟུངས་ཡག་ག་དང་ལུས་ཀྱི་འཕྲོད་བསྟེན་ཡག་ག་འདུག་ང་ང་ང་ཟེར་ནས་དཔེ་ཤུགས་ཆེན་པོ་ཡོད་དེ་ཉིད་དེ་གི་ལུས་པོ་གི་འཕྲོད་བསྟེན་ཡང་ཞན་པོ་འདུག་ཟེར། འོ་ད་དེ་ཁོ་ག་རེ་རེད་ཟེར་དུས་སྒང་ཚན་རིག་པ་ཚོ་གི་བརྟག་དཔྱད་བྱས་ནས་དཔེ་འོ་དེ་འདྲ་བྱས་ནས་གྲུབ་དོན་རྙེད་གི་ཡོད་རེད་བ། བྱས་ཙང་ཚན་རིག་གི་ཐོག་ནས་ཡིན་ན་འགྲེལ་བཤད་དེ་ཁོ་ང་ང་ཟེར་རང་གཅེས་འཛིན་དང་ངར་འཛིན་ཟེར་ཡ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་སོ་སོ་གི་འཕྲོད་བསྟེན་ལ་གནོད་གི་ཡོད་པ་དེ་འགྲེལ་བཤད་ཡོང་གི་ཡོད་རེད་བ། ད་ནང་ཆོས་ནང་ལ་ནི་ད་དེ་ལས་ཀྱང་ཡོད་ཡོད་པ་རེད། ཁོ་སེམས་ཀྱི་འཕྲོད་བསྟེན་ཡག་པོ་མེད་ན་ལུས་པོ་གི་འཕྲོད་བསྟེན་ཡག་པོ་དེ་ནམ་ཡང་ཡོང་གི་མ་རེད་ད། སེམས་ཀྱི་འཕྲོད་བསྟེན་དེ་ཡག་པོ་ཡོད་པ་ཡིན་ན་ལུས་པོ་དེ་ཙམ་གྱི་དེ་ནས་བདེ་པོ་མེད་པ་ཡིན་ན་ཡང་ཁོ་ག་རེ་ཡིན་ན་ཁོ་སོ་སོ་ལ་དེ་ནས་བདེ་བ་ཅིག་རག་བསྡད་ཀྱི་རེད་པ། བྱས་ཙང་། ང་ཚོའི་འཕྲོད་བསྟེན་ཟེར་དུས་སྒང་ལ་ལུས་པོའི་འཕྲོད་བསྟེན་རྐྱང་པ་མ་གཏོགས་སེམས་ཀྱི་འཕྲོད་བསྟེན་ལ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད། སེམས་ཀྱི་འཕྲོད་བསྟེན་ཟེར་ལ་ཁྱོན་ནས་མེད་བསྡད་མཁན་འདྲ་བོ་ཅིག་སེམས་ཀྱི་འཕྲོད་བསྟེན་ཟེར་ཅིག་ལ་ཁྱོན་ནས་ཅིག་བསམ་བློ་ཡ་མེད་པ། ཅིག་དེ་གི་ཅིག་དྲག་ཚོད་འགྲོ་བ་དེ་ཡ་ཆུང་ཆུང་དེ་འདྲ་ཅིག་རེད་མ་གཏོགས། དངོས་གནས་བྱས་ན་འཕྲོད་བསྟེན་ཟེར་ཡ་དེ་དེ་ཚིག་གཉིས་པོ་དེ་ལུས་དང་སེམས་གཉིས་ཀ་ལ་སྦྱར་དགོས་རེད། དེའི་ནང་ནས་ཀྱང་སེམས་ལ་གཙོ་བོ་བསམ་བློ་དང་། ཁྱེད་རང་འཕྲོད་བསྟེན་བྱེད་དགོས་རེད་ད་ཟེར་འོང་དུས་སྒང་ཨ་ལས། སེམས་པ་གུ་ཡངས་པོ་བྱེད་དགོས་ཡ་དང་། ཨ་ནི་བསམ་བློ་དེ་ཚེ་ལྷོད་ལྷོད་བྱེད་དགོས་ཡ། འོ་དེ་ལ་ངེས་པར་དུ་གོ་དགོས་ཡོད། དེ་ལྷོད་ལྷོད་བྱས་པ་ཡིན་ན། བསམ་བློ་དེ་ལྷོད་ལྷོད་བྱས་པ་ཡིན་ན། དེ་ནི་ཁོ་རང་བཞིན་གྱི་ལུས་པོ་དེ་ཡང་ག་རེ་ཡིན་ན་ཡང་ཁོ་བདེ་ཐང་ཡོང་ཡ་དང་དེ་འདྲ་ལ་ཕན་གྱི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་འཕྲོད་བསྟེན་ལ་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་དེའི་ནང་ནས་ཀྱང་གལ་ཆེ་ཤོས་དང་། ཨ་ནི་ག་རེ་ཟེར། འཕྲོད་བསྟེན་ཡག་ཤོས་དེ་ག་རེ། སེམས་ཀྱི་འཕྲོད་བསྟེན་དེ་ཡག་ཤོས་ཡིན་པ་དེ་ངོས་འཛིན་ཐུབ་པ་ཡིན་ན། དེ་ནས་ད་ག་རེ་ཡོང་གི་རེད། སེམས་ཀྱི་འཕྲོད་བསྟེན་དེ་འཕྲོད་བསྟེན་གྱི་ནང་ནས་འཕྲོད་བསྟེན་ཡག་ཤོས་དེ་སེམས་ཀྱི་འཕྲོད་བསྟེན་ཡིན་པ་དེ་ཧ་གོ་ཡོང་པ་ཡིན་ན། ད་དེ་ལ་བརྟེན་ནས་ག་རེ་གོ་གི་རེད། ག་རེ་བྱེད་ཀྱི་རེད་ཟེར་ན། ད་སེམས་ཀྱི་འཕྲོད་བསྟེན་བྱེད་སྟངས་ལ་ཡང་བསམ་བློ་བཏང་ཡོང་གི་རེད་བ། དཔེར་ན་ང་ཚོ་ལུས་པོ་གི་འཕྲོད་བསྟེན་མང་པོ་ཞིག་བསམ་བློ་ཅིག་ཟ་མ་ཟ་སྟངས་རེད། ཁྲུས་བྱེད་སྟངས་རེད། ཨ་ནི་ང་ཚོ་ལུས་རྩལ་རྩེད་སྟངས་རེད། ད་ཐ་ན་འཕྲུལ་ཆས་སུ་ཆོད་དེ་ཁང་པ་དེ་ཚོ་ནང་ལ་བཙུགས་ནས་འགྱིག་ས་དང་དེ་ཚོ་ཅིག་དོ་སྣང་མང་པོ་བྱེད་ཡོང་གི་རེད་བ། བྱས་ཙང་ང་ཚོ་ངོས་འཛིན་འདི། ངོས་འཛིན་རྐྱང་པ་ལུས་ཀྱི་འཕྲོད་བསྟེན་ལ། འཕྲོད་བསྟེན་ཟེར་ཡ་དེ་ལུས་ཀྱི་འཕྲོད་བསྟེན་རྐྱང་པ་ལ་ངོས་འཛིན་བྱེད་འོང་དུས་སྒང་། ད་དེའི་འཕྲོད་བསྟེན་ཡོང་བའི་ཆེད་དུ་ཕྱི་ལོགས་ལ་འདྲ་མི་འདྲ་མང་པོ་སྨན་བཟོ། ད་ཅིག་འཕྲོད་བསྟེན་བྱེད་ས་ཁང་པ་བཟོ། འགྱིག་ཤ་ལོན་ས། ད་མཆོང་རྒྱག་རྒྱབ་ས་འདྲ་མི་འདྲ་བཟོ་བཞག་དགོས་རེད། བྱས་ཙང་ཁོ་ལུས་པོ་གི་འཕྲོད་བསྟེན་བྱེད་ཀྱི་ཡོད་པ་དང་། ལུས་པོ་འཕྲོད་བསྟེན་བྱེད་པ་ནི་སོ་སོ་ལ་བདེ་ཐང་ཡོང་གི་ཡོད་པ་དེ་དེ་ངོས་ཟིན་ཡོང་དུས་སྒང་ལ་ཡང་དེའི་གི་ཆེད་དུ་ཅིག་འགྲོ་སོང་མང་པོ་བཏང་ནས་ཅིག་མང་པོ་ཅིག་བྱེད་ཡོང་འདུག་ད་ང་ཚོ་ཡང་དེ་ལས་བསམ་བློ་རིམ་པ་དེ་ཕར་རྒྱ་ཆེ་ཙམ་སྐྱེས་ནས། ད་འཕྲོད་བསྟེན་འདི་ལ་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་གཉིས་ཀ་གལ་ཆེན་པོ་རེད་ཤག་དེའི་ནང་ནས་ཀྱང་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་རེད་འདུག་བསམ་པ་འདྲ་བོ། དེ་འདྲའི་ཅིག་སྤྱི་ཚོགས་གང་ལ་ཡིན་ན་ཡང་དེ་འདྲའི་ངོས་འཛིན་ཅིག་བྱེད་ཐུབ་པ་ཡིན་ན། ད་སེམས་ཀྱི་འཕྲོད་བསྟེན་ཟེར་དེ་བྱེད་པ་ལ་སེམས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད། དེ་ལ་འཕྲོད་བསྟེན་ཡོང་མ་བཅུག་ག་ག་རེ་ག་རེ་གི་ཡོང་དགོས་རེད། དེ་གི་འཕྲོད་བསྟེན་ཡོང་བ་ལ་ཐབས་ལམ་ག་རེ་བསྟེན་དགོས་འདུག་དེ་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་འོང་། དེ་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་སླེབས་འོང་ངེས་པ་ཡིན་ན། ད་སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་བྱེད། ང་ཚོ་བློ་རིག་དང་དེ་འདྲའི་སྐོར་ལ་དེ་བསམ་བློ་གི་དེ་གི་ཐོག་ལ་དེ་ནི་ཁོ་ངང་གི་སློབ་སྦྱོང་དེ་བྱེད་ཡོང་དགོས། དེའི་སྒང་ལ་སློབ་སྦྱོང་དེ་བྱེད་ཡོང་པ་ཡིན་ན། ད་དེ་ནི་ག་རེ་ཡོང་དགོས་རེད། སོ་སོ་གི་སེམས་ལ་ཡང་ག་རེ་ཟེར། སེམས་ལ་ཡང་འཕྲོད་བསྟེན་ཡོང་མ་བཅུག་ག་སྡུག་ཤོས་དེ་ག་རེ་རེད་ཟེར་དུས། བྱས་ཙང་ང་ཚོ་ནམ་རྒྱུན་བློ་རིག་བདུན་གྱི་ནང་ལོགས་ལ་ལོག་ཤེས་ཀྱི་རིགས་གང་ཡིན་པ་དེ། བློ་རིག་བདུན་གྱི་ནང་ལ་བློ་རིག་བདུན་པ་གཅིག་ཡོད་རེད། ལོག་ཤེས་ཟེར་ནས་སྡེ་ཚན་གཅིག་ཡོད་རེད། སྡེ་ཚན་བདུན་པ་དེ་རེད། ད་ང་ཚོ་ལ་དཀའ་ངལ་དང་སེམས་ཀྱི་འཕྲོད་བསྟེན་ཚང་མ་དེ་ཁོ་གི་འཕྲོ་བརླག་བཏང་གི་ཡོད་རེད། དཔེར་ན་ང་ཚོ་ལུས་པོ་གི་འཕྲོད་བསྟེན་ནི་ཚང་མ་ན་ཚ། ལུས་པོ་གི་ན་ཚ་གི། ཁྲག་ཤེད་ཀྱི་ན་ཚ། འོ་དེ་ནི་མངར་མོའི་ན་ཚ། ད་ཅིག་འོ་དེ་འདྲ་གི་ན་ཚ་འདྲ་མི་འདྲ་དེ་གི་ལུས་པོ་གི་འཕྲོད་བསྟེན་འཕྲོ་བརླག་བཏང་གི་ཡོད་རེད་བ། འོ་དེ་ནང་བཞིན་གི་སེམས་ཀྱི་འཕྲོད་བསྟེན་འཕྲོ་བརླག་བཏང་མཁན་སུ་རེད་ཟེར་དུས། བློ་རིག་བདུན་གྱི་ནང་ནས་སྡེ་ཚན་བདུན་པ་ལོག་ཤེས་ཟེར་དེའི་གི་ནང་ལོགས་ལ། འོ་དེ་ལོག་ཤེས་ཀྱི་རིགས་གང་ཡིན་པ་དེ་ང་ཚོ་གི་སེམས་ཀྱི་འཕྲོད་བསྟེན་ཚང་མ་དེ་ཁོ་གི་འཕྲོ་བརླག་བཏང་གི་ཡོད་རེད། ད་དེ་ལ་ལོག་ཤེས་ཀྱི་ནང་ལོགས་ལ་ད་འདྲ་མི་འདྲ་ཅིག་ཡོད་རེད་བ། བྱས་ཙང་དེ་ཚོ་ཚང་མ་དེ་དེ་འདྲ་ཅིག་ཤེས་པ་ཡིན། ད་ང་ཚོ་ལ་བློ་རིག་བདུན་གྱི་ནང་ལོགས་ལ་ང་ཚོ་ལ་ཕན་ཐོགས་ཡ་ག་རེ་འདུག་ཕན་མི་ཐོགས་ཡ་ག་རེ་རེད་འདུག་དེ་ཚོ་ཚང་མ་དེ་ཅིག་ཤེས་ཡོང་གི་རེད་བ། དཔེར་ན་མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་ཟེར་དུས་སྒང་ལ་དེ་ཚོ་ཚང་མ་དེ་གིས་ང་ཚོ་ལ་ང་ཚོ་གི་སེམས་ཀྱི་འཕྲོད་བསྟེན་ལ་གནོད་གི་ཡོད་མ་རེད། དེ་ཚོ་གལ་སྲིད་ཉི་མ་ང་ཚོ་གི་རྒྱུད་ལ་ཡོད་ན་ཡང་འགྲིག་གི་ཡོད་རེད་ཁོ། ང་ཚོ་ལ་མཐུན་རྐྱེན་མ་གཏོགས་དེ་ཚོ་ང་ཚོ་སེམས་ཀྱི་འཕྲོད་བསྟེན་ལ་གནོད་གི་ཡོད་མ་རེད། མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས། ད་ཐེ་ཚོམ་ཟེར་ཡ་དེ་ནི་ཐེ་ཚོམ་ཡག་ག་ཅིག་དང་ཐེ་ཚོམ་སྡུག་ག་ཅིག་གཉིས་ཡོང་གི་རེད། ཐེ་ཚོམ་ཡག་ག་དེ་ཡོད་པ་ཡིན་ན་འགྲིག་གི་ཡོད་རེད། དེ་ང་ཚོ་སེམས་ཁམས་ལ་ཕན་གི་རེད་མ་གཏོགས་སེམས་ཁམས་ཀྱི་འཕྲོད་བསྟེན་ལ་གནོད་གི་ཡོད་མ་རེད། ཐེ་ཚོམ་སྡུག་ག་དེ་ཡིན་པ་ཡིན་ན་ང་ཚོ་སེམས་ཁམས་ལ་གནོད་གི་ཡོད་རེད། སེམས་ཁམས་ལ་སེམས་ཁམས་དཀྲུག་གི་ཡོད་རེད། དེ་ཅི། ད་ལོག་ཤེས་ཀྱི་ནང་ལོགས་ལ་ད། ལོག་ཤེས་ཟེར་དེ་མཐའ་གཅིག་ཏུ་ང་ཚོ་ལ་མ་དགོས་པ་ཅིག་ད་ལོག་ཤེས་ཟེར་དེ་གི་སྡེ་ཚན་བདུན་པ་ལོག་ཤེས་ཟེར་དེ་ང་ཚོ་གི་སེམས་ཁམས་ཀྱི་འཕྲོད་བསྟེན་ཚང་མ་འཕྲོ་བརླག་བཏང་གི་ཡོད། འོ་འདི་འདྲ་ཞིག་རེད། བྱས་ཙང་ད་ངས་འདི་ཞུ་དགོས་ཡ་དེ་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ང་ཚོ་འཕྲོད་བསྟེན་འདི་ལ་ཡང་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་གཉིས་ཡོད་པ་དེ་ངོས་འཛིན་ངེས་པར་དུ་ཐུབ་དགོས་ཀྱི་འདུག་ད་དེའི་ནང་ནས་ཀྱང་སེམས་ཀྱི་འཕྲོད་བསྟེན་དེ་གཙོ་བོ་ཡིན་པ་དེ་ཧ་གོ་དགོས་འདུག་ད་ ད་སེམས་ཀྱི་འཕྲོད་བསྟེན་འདི་ཡང་གཙོ་བོ་དེ་ག་རེ་རེད་ཟེར་དུས་སེམས་ཀྱི་འཕྲོད་བསྟེན་འདི་ཡང་སོ་སོ་གཅིག་པུ་སོ་སོ་རྐྱང་པ་ལ་བསམ་བློ་བཏང་བསྡད་པ་ཡིན་སེམས་ཀྱི་འཕྲོད་བསྟེན་ལ་ཕན་པ་ལས་གནོད་ཀྱི་ཡོད་རེད། ད་འོ་དེ་ནས་སོ་སོ་གི་གར་ཚ་སེམས་ཁམས་ཀྱི་འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། ད་དེ་ཡིན་དུས་གོང་ལ་རང་རང་ལ་རྩ་བ་ཆེན་པོ་བྱེད་པ་ནང་བཞིན་ད་གཞན་སེམས་ཅན་ལ་ཡང་དེ་ནས་རྩ་བ་ཆེན་པོ་བྱེད་པ་དང་སེམས་ཅན་གྱི་བདེ་སྡུག་ལ་བསམ་བློ་བཏང་ཡ་དང་གཅིག་མི་མང་པོ་ཞིག་གི་ཆེད་དུ་བསམ་བློ་བཏང་དེ་འདྲ་བྱེད་པ་ཡིན་ན་དེ་ནས་སོ་སོ་སེམས་ཁམས་ཀྱི་འཕྲོད་བསྟེན་ཡར་རྒྱས་འགྲོ་གི་རེད། འོ་ད་འདི་ནང་ལ་དེ་གསུངས་དེ་རེད། འོ་དེ་འདྲ་བྱེད་འོང་དུས་གང་ལ་ད་རང་གཅེས་འཛིན་ལ་སྒོ་ཐམས་ཅད་ནས་སྐྱོན་དུ་སྟེ། འཕྲོད་བསྟེན་ལ་སོགས་པ་ད་ང་ཚོ་དངོས་ཡོད་མི་ཚེ་གི་ནང་ལོགས་ལ་ཡིན་ན་སོ་སོ་གི་འཕྲོད་བསྟེན་གལ་ཆེ་ཤོས་རེད་བ། འོ་དེ་ཡིན་དུས་གང་ལ་ཁོ་འཕྲོད་བསྟེན་ཡག་པོ་ཡོང་བ་ལ་རང་གཅེས་འཛིན་ཞིག་ཆུང་རུ་བཏང་དགོས་ཡ། འཕྲོད་བསྟེན་ཡག་པོ་ཡོང་བ་ལ་གཞན་གཅེས་འཛིན་དེ་ཡར་རྒྱས་བཏང་དགོས་ཡ། འོ་དེ་འདྲ་བྱེད་འོང་དུས་གང་ཡང་བདག་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། དེ་གི་ཐོག་ལ་ཡང་བསམ་བློ་བཏང་། ཡང་རང་གཅེས་འཛིན་ལ་ཡང་སྒོ་ཐམས་ཅད་ནས་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་སྒོ་ཐམས་ཅད་ནས་ཡོན་ཏན་དུ་བལྟས་པ་ཡིན་ན། ད་དངོས་གཞི་གི་བདག་གཞན་མཉམ་པར་བརྗེ་བ་ཟེར་དེ་ལ་སླེབས་འོང་དུས་གང་ལ། འོ་དེ་ནི་ཁོ་བདག་གཞན་མཉམ་བརྗེ་སྒོམ་ཡོང་པའི་སྐབས་ལ་ཡང་དཀའ་ཚེགས་མེད་པ་བྱས་ནས་སོ་སོ་སྒོམ་ཐུབ་ཀྱི་ཡོད་རེད། འོ་ན་ད་འདི་ནང་ལ་ཡང་བདག་གཞན་བརྗེ། བརྗེ་ཟེར་བརྗེ་པོ་ལོག་ཟེར་དེ་གང་ལ་དཔེར་ན་ང་ཚོ་ཅ་ལག་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཅ་ལག་གཉིས་ཕན་ཚུན་བརྗེ་པོ་ལོག་བཞག་པ་ཡིན་ན་དེ་ཁོ་གི་ཅ་ལག་དང་ང་ལ་ཚུར་སྤྲད་ངའི་ཅ་ལག་ཕར་བྱིན་ན་དེ་ལ་བརྗེ་ཟེར་གི་རེད་བ། ད་ལྟ་འདི་སྐབས་སུ་བདག་གཞན་བརྗེ་ཟེར་དེ་གང་ལ། དེ་ནི་བདག་གཞན་བརྗེ་ཟེར་དེ་གང་ལ་ད་མི་མང་པོ་ཅིག་གཅིག་བྱས་ན་དྲི་བ་སླེབས་གི་རེད་བ། ཨོ་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་དྲི་བ་ཡོད་ན་ངེས་པར་དུ་བཏང་གནང་རོགས་གྱིས། དྲི་བ་ག་རེ་ཡོད་པ་ཡིན་ན་བཏང་རོགས་གྱིས། ཁོ་ཚོ་གི་འདི་ནང་ལ་དཀའ་ལས་བརྒྱབ་ནས་འདི་མི་གཅིག་གི་དཔེ་དེ་དཔེ་མགོ་ནས་མཇུག་བར་དུ་འདི་ལ་ཡ་ཨོ་དེ་ཚོ་ལྟ་ནས་བསྡད་འདུག་དྲི་བ་སླེབས་པ་ཡིན་ན་ཁོ་ཚོ་དྲི་བ་ང་ལ་བཏང་ཡོང་གི་རེད། ཨོ་དེ་ཡང་ང་ཚོ་ཕན་ཚུན་འདི་བསམ་ཚུལ་འདྲ་བོ་ཞིག་ཞུ་ཆོག་གི་རེད་བ། འོ་དེ་ད་ཁྱེད་རང་ཚོ་ལ་དྲི་བ་བཏང་བདག་གཞན་བརྗེ་ཟེར་ན་ང་གཞན་གཅེས་གཞན་ང་གཅེས། དེ་འདྲ་བྱས་ཡ་ཁྱོན་ནས་ཡོང་གི་མ་རེད། འོ་དེ་བྱས་པ་ཡིན་ན་དེ་འདྲ་གི་བསམ་བློ་ཅིག་ཡོང་གི་རེད། འོ་ན་བདག་གཞན་བརྗེ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་དགོས་རེད། དྲི་བ་དེ་སླེབས་པ་ཡིན་ན། བདག་གཞན་བརྗེ་ཟེར་དེ་ང་ཁོ་བྱེད་པ་ཁོ་ང་བྱེད་པ། བདག་གཞན་བྱེད་པ་གཞན་བདག་བྱེད་པ་དེ་འདྲའི་སྐད་ཆ་དེ་རེད་པས་ཟེར་ན་མ་རེད། འོ་ན་ད་བདག་གཞན་བརྗེ་ཞེས་པའི་ཕན་ཚུན་བརྗེ་པོ་ལོག་ཡ་ཅིག་ཡོད་རེད་པ། བརྗེ་པོ་ལོག་ཡ་དེ་བརྗེ་པོ་ལོག་ཡ་གི་ཅ་ལག་དེ་ག་རེ་རེད་ལབ་པ་ཡིན་ན། བརྗེ་པོ་ལོག་ཡ་གི་ཅ་ལག་དེ་ག་རེ་རེད་ཟེར། རང་རྩ་བ་ཆེན་པོ་འཛིན་མཁན་གྱི་བློ་ཅིག་འདུག་ཨང་། གཞན་རྩ་བ་ཆེན་པོ་མ་བྱེད་མཁན་གྱི་བློ་ཅིག་འདུག་ཨོ་དེ་བློ་གཉིས་པོ་དེ་བཀོལ་ས་བྱེད་ཡ་རེད། ད་ལྟ་ང་དང་ང་ཞེས་བྱ་བའི་གང་ཟག་ད་ལྟའི་གནས་སྐབས་ལ་སོ་སོ་རྩ་བ་ཆེན་པོ་ཅིག་གཞན་ལས་ཀྱང་སོ་སོ་རྩ་བ་ཆེན་པོ་ཡིན་བསམ་ནས། དེ་རེད། གཞན་ལས་ཀྱང་སོ་སོ་རྩ་བ་ཆེན་པོ་ཡིན། གཞན་སེམས་ཅན་ཐམས་ཅད་ལས་ཀྱང་ང་རྩ་བ་ཆེ་ཡ་ཡིན་བསམ་པ་འདྲ་བོ་བསམ་བློ་ཅིག་ཡོང་གི་ཡོད་རེད་པ། འོ་དེ་འདྲ་གི་བསམ་བློ་དེ་ཡག་པོ་མ་རེད། གཞན་ལས་རང་རྩ་བ་ཆེ་བ། དོན་དག་དེ་ནི་རང་ཉིད་རྩ་བ་ཆེན་པོ་འཛིན་ཡག་བློ་ཅིག་ཡོད་རེད། འོ་དེ། དེ་དང་། གཞན་ཡལ་བར་དོར་བའི་བློ་ཟེར་ན་འགྲིག་གི་འདུག་དེ་གཉིས་དེ་བློ། བསམ་བློ་བཏང་ཚུལ་དུ་བརྗེ་པོ་ལོག་བཞག་པ་ཡིན་ན་བདག་གཞན་བརྗེ་ཟེར་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་བཀོལ་ས་བྱེད་པ་དེ་ལ་བདག་གཞན་བརྗེ་ཟེར་དེ་དེ་རེད་མ་གཏོགས། གཞན་ང་གཅེས་ང་གཞན་གཅེས་ཡ་ཡོད་མ་རེད་ལ་དེ་བསམ་བློ་དེ་ཟེར་གོ་མ་རེད། ང་ཚོ་བསམ་བློ་བཀོལ་ས་བྱེད་ཡ་དེ་ཟེར་གོ་རེད། བསམ་བློ་བཏང་ཕྱོགས་ཅིག་འགྱུར་བ་བཏང་ཡ་དེ་ལ་ཟེར་གོ་རེད། བསམ་བློ་བཏང་ཕྱོགས་འགྱུར་བ་བཏང་ཟེར་དུས་གང་ལ་ག་ནས་ཅི་ལ་འགྱུར་བ་བཏང་དགོས་རེད་ཟེར་ཏེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གི་ཚབ་རང་གི་ཚབ་ལ་གཞན་དུ་དེའི་ཚབ་ལ་བཞག་བཞག་པ་ཡིན་ན་གཞན་གཅེས་པར་འཛིན་པ་ཟེར་དེ་སླེབས་འོང་གི་འདུག་ཨ་ནི་དེ་ནི་གཞན་ཡལ་བར་དོར་བ་ཟེར་དེའི་གི་ཚབ་དེ་ལ་རང་དུ་བཞག་བཞག་པ་ཡིན་ན་ཨོ་རང་ཡལ་བར་དོར་ཡང་། ང་ཚོ་མང་པོ་ཅིག་གིས་རང་ཡལ་བར་དོར་བ་ཟེར་དུས་གང་ལ་ཡལ་བར་དོར་ཟེར་དུས་གང་སོ་སོ་གི་དོན་དག་ལ་བསམ་བློ་ཁྱོན་ནས་བཏང་མ་བཏང་དགོས་ཀྱི་མ་རེད་ཟེར་ཡ་འདྲ་བོ་ཅིག་གོ་བསྡད་ཡོད་རེད། འོ་དེ་མ་རེད་ད། ང་གཞན་འོ་དེ་ནི་སོ་སོ་གི་དོན་ལ་བྱེད་དགོས་ཀྱི་རེད། ང་ཚོ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཁོ་རང་སོང་རང་གཞན་དོན་ནི་རབ་སྒྲུབ་ཕྱིར། རང་གཞན་གཉིས་ཀའི་དོན་བྱེད་དགོས་ཀྱི་རེད་གསུངས་འདུག་རང་ཉིད་ཀྱི་དོན་ད་ལྟ་གཞན་ཡལ་རང་ཡལ་བར་དོར་ཟེར་དུས་རང་ཡལ་བར་དོར་ཟེར་རང་གི་བདེ་སྡུག་ལ་བསམ་བློ་ཁྱོན་ནས་མ་བཏང་ཟེར་གོ་མ། རང་གི་བདེ་སྡུག་ལ་བསམ་བློ་བཏང་བཏང་བཏང་སྟེ་གཞན་གཅེས་པར་བཟུང་བཞག་ན་རང་གི་བདེ་སྡུག་ལ་ད་ག་རང་ཕན་འགྲོ། རང་གི་བདེ་བ་ལ་ཕན་འགྲོ་གི་རེད། རང་གི་སྡུག་བསྔལ་སེལ་ཡ་ལ་ཕན་འགྲོ་གི་རེད་དེ། བསམ་བློ་ད་ག་རང་གིས། གཞན་གཅེས་པར་བཟུང་བ་ད་ག་རང་གིས་གཞན་ལ་ཡང་ཕན་འགྲོ་གི་རེད་ལ་རང་ཉིད་ལ་དང་པོ་ཕན་དགོས། འོ་དེ། གཞན་གཅེས་པར་བཟུང་བཞག་པ་ཡིན་ན་རང་ཉིད་ཡལ་བར་དོར་ཟེར་ནས་ང་ཚོ་དོན་དག་དེ་བསམ་བློ་དེ་ཁོ་རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་བ་ཆེ་ཡ། བསམ་བློའི་ནང་ལ་སོ་སོ་གི་བསམ་བློའི་ནང་ལ་གཞན་རྩ་བ་ཆེན་པོ་བརྩིས་བསྡད་ཀྱི་ཡོད་རེད་མ་གཏོགས། ཕན་ཡ་དེ་ག་རེ་རེད་ཟེར་དུས་སོ་སོ་ལ་གཙོ་བོ་དེ་སོ་སོ་ལ་བདེ་སྐྱིད་ཚང་མ་སོ་སོ་གི་རག་ཡོད་རེད་དེ། དེ་ཡིན་གང་ལ་ཡང་གཞན་རང་ཡལ་བར་དོར་ཟེར་འདུག་ད་དེ་དཔེ་ཁྱོན་ནས་སྐུ་སུ་ཏོག་བསྡད་ན་དེ་དཔེ་རྒྱབ་ཆུང་ཞེ་པོ་ཆགས་འགྲོ་གི་རེད། འོ་དེ་མ་རེད། ག་རེ་རེད་ཟེར་དུས་སྒང་གཞན་རྩ་བ་ཆེན་པོ་འཛིན། རང་ཉིད་རྩ་བ་ཆེན་པོ་བརྩི་ཡག་གི་དེའི་ཚབ་དེ་ལ་གཞན་རྩ་བ་ཆེན་པོ་བརྩིས་ནས། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ཐུབ་པ་དེ་ག་ཚོད་ཤུགས་ཆེན་པོ་དང་ག་ཚོད་སྤུས་དག་པོ་བཏང་ཐུབ་པ་དེའི་ཚོད་ཀྱི་སོ་སོ་ལ་བདེ་སྐྱིད་ཆེ་རེ་ཆེ་རེ། སོ་སོ་གི་སྡིག་སྒྲིབ་དག་རེ་དག་རེ། སོ་སོ་གི་ཚོགས་རྒྱ་ཆེན་པོ་བསགས་རེ་བསགས་རེ། སོ་སོ་ལ་མི་གི་ཐང་ཆེ་རེ་ཆེ་རེ་ཆེ་རེ། མི་ཚེ་འདི་གི་ནང་ལོགས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་དེ་འདྲའི་གི་བློ་ཤུགས་ཆེན་པོ་ཆེ་རེ་ཆེ་རེ་ག་ཇི་ཙམ་ཡོད་པ་དེའི་ཚོད་ཀྱི་མི་གི་སོ་སོ་ལ་རིན་ཐང་དེ་ཆེ་རེ་ཆེ་རེ་བཞག་གི་རེད། མི་གི་རང་བཞིན་གྱི་སོ་སོ་ལ་རྩ་བ་ཆེན་པོ་བརྩི་གི་རེད། མི་གི་རང་བཞིན་གྱི་སོ་སོ་ལ་ཐང་བཞག་གི་རེད། སོ་སོ་ལ་གྲོགས་པོ་གྲོགས་མོ་མང་མང་མང་རེ་མང་རེ་ཆགས་འགྲོ་གི་རེད། ད་དེ་ཡིན་དུས་སྒང་ལ་རང་ཉིད་ཡལ་བར་དོར་མ་སོང་བ། གཞན་སྤྱིའི་རྩ་བ་ཆེན་པོ་བཟུང་ཡ་ད་ག་རང་གིས་རང་ཉིད་ལ་དེ་ནི་ཕན་པ་བྱུང་སོང་བ། འོ་དེ་རེད་ད། དེ་ནི་ཅིག་བསམ་བློ་བཏང་བའི་ཐོག་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་ལ་འོ་དེ་འདྲ་གི་བསམ་བློ་བཏང་བའི་ཐོག་ནས། ད་དངོས་གཞི་གི་བདག་གཞན་མཉམ་པར་བརྗེ་བ་ཟེར། འོ་བརྗེ་ཡ་དེ་རང་གཅེས་འཛིན་དང་གཞན་ཡལ་བར་དོར་ལུགས་གཉིས་དེ་གོ་ས་བརྗེ་བ། བསམ་བློ་བཏང་ཕྱོགས་ཅིག་འགྱུར་བ་བཏང་ཡ་དེ་ལ་འོ་ཟེར་དགོས་རེད། ད་དེ་བདག་གཞན་བརྗེ་བའི་ཚུལ། ད་དེ་ག་ར། རང་ཉིད་སྐྱོན་ཅན་གཞན་ལ་ཡང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། གཞན་བླང་བ་ནི་བསྒོམ་པར་བྱ། འོ་དེ་རེད་ད། ད་འདི། བདག་ཉིད་སྐྱོན་ཅན་གཞན་ལ་ཡང་ཟེར་དུས་སྒང་ལ་འདི་ག་རེ་གསུང་དགོས་རེད་ཟེར་སྒང་ལ། བདག་གཅེས་པར་འཛིན་པའི་གཅེས་འཛིན་དེ་ཉིད་སྐྱོན་དང་བཅས་པ་བསམ་བློ་བཏང་དགོས་རེད། སྐྱོན་ཅན་ཡིན་པ་ཁོ་རང་གཅེས་འཛིན་དེ་ད་གི་རྒུད་པ་ཐམས་ཅད་ཀྱི་སྒོ་རེད་ཟེར་བ་ནང་བཞིན། རང་གཅེས་འཛིན་ལ་ཕྱོགས་ཐམས་ཅད་ནས་སྐྱོན་འདི་ལྟ་དགོས་ཀྱི་ཡོད་རེད། ཁོ་སྐྱོན་ཅན་ཅིག་རེད། ཁོ་དུས་དང་གནས་སྐབས་ཐམས་ཅད་དུ། ང་ཚོ་རང་གཅེས་པར་འཛིན་པའི་གཅེས་འཛིན་འདི་ཡང་སྐབས་སྐབས་ལ་ཁོ་སྐྱོན་ཆགས་འགྲོ་བ། སྐབས་སྐབས་ལ་ཡོན་ཏན་ཆགས་འགྲོ་བ་དེ་འདྲ་རེད་པས། དེ་འདྲ་ཆགས་ཡོད་མ་རེད། ཁོ་དུས་དང་གནས་སྐབས་ཐམས་ཅད་སྐྱེ་བ་སྔ་ཕྱི་ཚང་མ་ལ་ཁོ་སྐྱོན་ཅན་ཅིག་ཡིན་པ་ཆགས་ཡོད་སོང་ཙང་བྱས་ཙང་། འོ། བདག་ཉིད་སྐྱོན་ཅན་ཟེར། བདག་ཉིད་ཟེར། བདག་ཉིད་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དཔེ་སྐྱོན་དང་བཅས་པ་ཅིག་བསམ་བློ་བཏང་དགོས་རེད། སྐྱོན་ཅན། གཞན་ལ་ཡང་ཡོན་ཏན་རྒྱ་མཚོར་ཤེས་བྱས་ནས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཡོན་ཏན་རྒྱ་མཚོ་ཟེར་ན་ཡོན་ཏན་ཚང་མ་འབྱུང་ས་གི་གནས་ཅིག་ཡིན་སོང་ན། དཔེར་ན་ང་ཚོ་རྒྱ་མཚོ་ཟེར་དུས་སྒང་ལ་ཡང་དེ་འདྲ་ལ་བསམ་བློ་བཏང་ཆོག་གི་ཡོད་ཀྱི་རེད། ཆུ་ཐམས་ཅད་ཀྱི་འབྱུང་གནས་དེ་རྒྱ་མཚོ་ཡིན་སོང་ཙང་དེ་གི་ཆ་ནས་ཀྱང་བསམ་བློ་བཏང་ཆོག་གི་ཡོད་ཀྱི་རེད། འོ་དེ་བདེ་སྐྱིད་ཚང་མ་འབྱུང་ས་གི་གཞི་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་ཡིན་སོང་ཙང་རྒྱ་མཚོ་དང་འདྲ་བ་རེད། ཡང་ན་རྒྱ་མཚོ་ཟེར་བ་དང་ཅིག་ནོར་བུ་དང་དེ་འདྲ་གི་འབྱུང་ཁུངས་ཅིག་ཡིན་སོང་ཙང་ཡང་རྒྱ་མཚོའི་ནང་ལ་འོ་དེ་འདྲ་ཅིག་ཡིན་སོང་ཙང་། དེ་ནང་བཞིན་རྒྱ་མཚོ་དང་འདྲ་བ་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་འོ་དེ་ནི་ཁོ་སོ་སོ་ལ་ཡང་ཨ་ནི་ནོར་བུ་དང་འདྲ་བའི་འོ་བདེ་སྐྱིད་ཚང་མ་དེ་འབྱུང་ས་གི་གཞི་ཅིག་ཡིན་སོང་ཙང་རྒྱ་མཚོ་འོ་དེ་འདྲ། ཡང་ན་ནི་གཞན་གཅེས་པར་བཟུང་བ་ལ་བརྟེན་ནས་སོ་སོ་ལ་བདེ་སྐྱིད་དཔེ་དངོས་གནས་དྲང་ནས་དཔེ་རྫོགས་མཐའ་མེད་པ་བདེ་སྐྱིད་དངོས་གནས་དྲང་ནས་དཔེ་རྒྱ་ཆེན་པོ་ཐོབ་ཀྱི་ཡོད་སོང་ཙང་རྒྱ་མཚོ་དང་འདྲ་བ། འོ་དེ་འདྲ་ཅིག་བསམ་བློ་བཏང་ན། གཞན་ལ་ཡང་ཡོན་ཏན་རྒྱ་མཚོར་ཤེས་བྱས་ནས། གཞན་གཅེས་པར་འཛིན་པའི་གཅེས་འཛིན་གོམས་པ་ཡིན་ན། ད་ད་གིན་ངས་གོང་དུ་ཞུས་པ། ཆུ་གི་འབྱུང་གནས་ཡིན་པའི་ཆ་ནས་རྒྱ་མཚོ། རིན་པོ་ཆེ་གི་འབྱུང་གནས་ཡིན་པའི་ཆ་ནས་རྒྱ་མཚོ། ཡང་ན་རྒྱ་མཚོ་ཟེར་དེ་ཟབ་པ་དང་གཏིང་དཔེ་ག་རེ་ཟ་གཏིང་ཟབ་པ་དང་རྒྱ་ཆེ་བ། འོ་དེ་འདྲ་གི་ཟད་མཐའ་མེད་པ་ཡིན་སོང་ཙང་སོ་སོ་ལ་བདེ་བ་རྫོགས་མཐའ་མེད་པ་དང་བདེ་བ་རྒྱ་ཆེན་པོ་ཡོང་གི་ཡོད་སོང་ཙང་རྒྱ་མཚོ་དང་འདྲ་བ། འོ་དེ་འདྲ་ཅིག་བསམ་བློ་བཏང་ནས་རྒྱ་མཚོར་ཤེས་བྱས་ནས། འོ་དེ་ནང་བཞིན་ཅིག་སོ་སོ་ཤེས་པར་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། ད་འདི་སྐབས་ཀྱི་བདག་འཛིན་ཟེར་ཡ་དེ། བདག་འཛིན་དངོས་གནས་དེ་ལ་མ་གོ་བ་བྱས། རང་གཅེས་འཛིན་དེ་དཔེ་རྣམ་པ་ཐམས་ཅད་དུ་སྤང་དགོས་ཀྱི་ཡོད་རེད། དོར་དགོས་ཀྱི་ཡོད་རེད། ཤུགས་ཆུང་རུ་གཏང་དགོས་ཀྱི་ཡོད་རེད། བདག་འཛིན་ཡོངས་སུ་དོར་བྱས་ནས་མ་རེད། དོར་བ་དང་། གཞན་བླང་བ་ནི་བསྒོམ་པར་བྱ། གཞན་བླང་བ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ། འོ་དེ། བདག་གཞན་བརྗེ་ཚུལ་དེ་དེ་རེད། བྱས་ཙང་བདག་གཞན་བརྗེ་བ་ལ་དང་པོ་སྔོན་ལ་ཡང་རང་གཅེས་འཛིན་ལ་སྐྱོན་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས། དེ་ནས་ད་རང་གཅེས་འཛིན་དང་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་གོ་ས་བརྗེ་ཡ་དེ་ལ་ཡང་། འོ་དེ་ནི་བདག་གཞན་བརྗེ་བ་དངོས་ཟེར་ཡ་དེ་དེ་རེད་གསུངས་གོ་ད། ད་དེ་འགྲེལ་བ་དེ་གཅིག་ཀློག་པ་ཡིན་ན། བདག་གཅེས་པར་འཛིན་པ་ནི། ཉེས་པ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་པས་སྐྱོན་དང་བཅས་པའི་བྱས་ཙང་དེ་ཆེས་ཆེར་འགོག་པ་དང་། དེ་ངེས་པར་དུ་ད་འགོག་ཐབས་བྱེད་དགོས། སེམས་ཅན་གཞན་ལ་གཅེས་པར་འཛིན་པ་ཡང་ལེགས་ཚོགས་ཐམས་ཅད་ཀྱི་འབྱུང་ཁུངས་ཡིན་པས། ད་འདི་འབྱུང་ཁུངས་ཟེར་དེ་རྒྱ་མཚོ་དུ་བྱས་ཙང་ང་ཚོ་ཆུ་གི་འབྱུང་ཁུངས་དང་རིན་པོ་ཆེ་གི་འབྱུང་ཁུངས་ཡིན་པའི་ཆ་ནས་འོ་དེ་བསམ་བློ་བཏང་ན་འགྲིག་དགོས་ཟེར། འབྱུང་ཁུངས་ཡིན་པས་ཡོན་ཏན་རྒྱ་མཚོར་ཤེས་པར་བྱས་ནས། རྒྱ་མཚོ་ནང་བཞིན་ཤེས་པར་བྱས་ནས། བདག་གཅེས་འཛིན་ཡོངས་སུ་དོར་བ་དང་། བྱས་ཙང་འདིའི་ནང་ལ་བདག་གཅེས་འཛིན་འདིའི་ནང་ལ་བདག་འཛིན་ཡོངས་སུ་དོར་བ་དང་ཟེར། བདག་འཛིན་འདུག་དེ་ང་ཚོ་ནམ་རྒྱུན་ནས་བདག་འཛིན་གང་ཟག་གི་བདག་འཛིན་ཆོས་ཀྱི་བདག་འཛིན་ཟེར་བདག་ཏུ་གྲུབ་པ་འཛིན་པ་དགག་བྱ་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་འདི་ལ་མ་གོ་བ་བྱས་རང་གཅེས་པར་འཛིན་པའི་གཅེས་འཛིན་དེ། འོ་དེ་དེ་ནི་ཡོངས་སུ་དོར་དགོས་ཀྱི་རེད། བདག་གཅེས་འཛིན་ཡོངས་སུ་དོར་བ་དང་། གཞན་གཅེས་པར་འཛིན་ཞིང་བླང་བར། དེ་ནི་བླང་བ་ནི་བསྒོམ་པར་བྱའོ། བྱས་ཙང་རང་གཅེས་འཛིན་དེ་རྣམ་པ་ཐམས་ཅད་དུ་དོར་དགོས་ཀྱི་ཡོད། གཞན་གཅེས་འཛིན་དེ་སོ་སོ་གིས་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་གཞན་གཅེས་འཛིན་དེ་ཤུགས་ཆེན་པོ་སྒོམ་བསྡད་པ་ཡིན་ན། རང་གཅེས་འཛིན་དེ་དེ་ནི་ཁོ་རང་བཞིན་གྱིས་ཤུགས་ཆུང་རུ་འགྲོ། ཡང་རིན་པོ་ཆེ་ག་དེ་ནང་གསུང་གི་འདུག་ཡ། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་ནས་དབང་ཞུ་ཚར་དུས་ག་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད། ད་བྱང་ཆུབ་སེམས་དཔའི་སྡོམ་རྩ་ལྟུང་18་སྲུང་དགོས་ཀྱི་ཡོད་རེད། ད་རྩ་ལྟུང་18་སྲུང་ཡག་གི་གལ་ཆེ་ཤོས་ལ་ག་རེ། རང་གཅེས་འཛིན་དེ་སྡོམ་བཞག་པ་ཡིན་ན་ད་དེ་ནས་དཔེ་རྩ་ལྟུང་གཞན་དག་ཚོ་ངང་གིས་འབྱུང་གི་མ་རེད། རང་གཅེས་འཛིན་དེ་བཀག་མ་ཐུབ་པ་ཡིན་ན་ད་རྩ་ལྟུང་གཞན་དག་གཞན་དག་ཁོ་ངང་གིས་ཡོང་གི་རེད། འོ་དེ་ཡིན་དུས་གང་ལ་ཡ། སྡུག་ཤོས་འདི་དེ་ནས་རང་གཅེས་འཛིན་དེ་གིས་བྱེད་ཡོང་གི་ཡོད་རེད། འོ་དེ་གསུང་གི་འདུག་ཁོ་རྩ་ལྟུང་གི་དང་པོ་རང་བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། འོ་དེ་ནས་ཡོང་གི་འདུག་བྱས་ཙང་རང་གཅེས་འཛིན་དེ་བཀག་ཐུབ་པ་ཡིན་ན། གཞན་གཅེས་འཛིན་དེ་ཡར་རྒྱས་བཏང་སོང་པ་ཡིན་ན་ད་ཉེས་པ་མང་པོ་ཅིག་ང་ཚོ་འཇིག་རྟེན་གྱི་ཆ་ནས་ཡིན་ན་མི་ཚེ་སྐྱེལ་སྟངས་ཀྱི་ཆ་ནས་ཡིན་ན་སོ་སོ་ལ་ཡ་ཨ་ནི་ཅིག་གྲ་མ་འགྲིག་པ་མང་པོ་ཅིག་སེལ་འགྲོ་གི་ཡོད་རེད། ཨ་ནི་ཆོས་ཕྱོགས་ནས་ཡིན་ན་ནི་དེ་ཡིན་ད་ཡིན་ད། འོ་དེ་ནི་ཅིག་ད་གཉིས་པ་ནི་དེ་ལྟར་གོམས་སུ་རུང་བའི་རྒྱུ་མཚན། ད་དེ་ནི་ག་རེ་ཟེར་ནས་དེ་ད་ལྟ་རང་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་དེ་ལ་གོམས་འདྲིས་བསྟེན་རུང་བའི་རྒྱུ་མཚན། འོ་དེ་རེད། ད་འདི་ནང་ལ་སེམས་ཅན་མཐའ་ཡས་པས་བདག་ཏུ་བཟུང་བར་མི་ནུས་སོ་ཞེ་ན། ད་སེམས་ཅན་ཟེར་དུས་གང་ལ་གྲངས་དང་མུ་མེད་པ་ཅིག་རེད་བ། དེ་ཚོ་ག་འདྲ་བྱས་ནས་དེ་ཚོ་ལ་གཅེས་འཛིན་གོམས་ཐུབ། སོ་སོ་ནང་བཞིན་གྱི་གཅེས་འཛིན་གཞན་གཅེས་འཛིན་ག་འདྲ་བྱས་ནས་གོམས་ཐུབ་ཀྱི་རེད། འོ་དེ་རེད། སེམས་ཅན་མཐའ་ཡས་པས་བདག་ཏུ་བཟུང་བར་མི་ནུས་སོ་ཞེ་ན། ད་འདི་སྐབས་ཀྱི་བདག་ཏུ་བཟུང་བ་ཟེར་དེ་ག་རེ་རེད། སེམས་ཅན་མཐའ་ཡས་པ་གྲངས་མེད་པ་རེད། དེ་ཚོ་ལ་དེ་ཚོ་གཅེས་པར་འཛིན་པའི་གཅེས་འཛིན་ག་འདྲ་བྱས་ནས་གོམས་ཐུབ་ཀྱི་རེད། འོ་དེ་འདྲ་ཅིག་གི་དོགས་པ་ཅིག་སླེབས་ན། འོ་ད་དོགས་པ་དེ་འདྲ་ཞིག་སླེབས་པ་ཡིན་ན། ད་དེ་གི་དོགས་པ་དེ་གི་ལན་འདི་ལ་ག་རེ་རེད། ད་གི་གང་ལ་དེ་གོམས་དགོས་ཀྱི་རེད་ཟེར། ད་དེ་ཇི་ལྟར་ལག་པ་ལ་སོགས་པ་ལུས་ཀྱི་ཡན་ལག་ཡིན་འདོད་ལྟར། དེ་བཞིན་འགྲོ་བའི་ཡན་ལག་ཏུ། ཅིའི་ཕྱིར་ལུས་ཅན་རྣམས་མི་འདོད། དེ་རེད། ད་འདི་ནང་ལ་ཇི་ལྟར་དེ་དཔེར་ན། ཇི་ལྟར་ཟེར་དུས་ཇི་ལྟར་དེ་དཔེར་ན། ང་ཚོ་ལུས་པོ་སོ་སོ་ངའི་ལུས་པོ་རེད་ཟེར་ནས་ང་ཚོ་སྲུང་སྐྱོབ་བྱེད་ཡ་དང་ང་ཚོ་ཅིག་དེ་ནས་སོ་སོ་གི་ང་ཡི་གི་ད་དོན་དག་བདག་པོ་བཟུང་བའི་ང་ཡི་ལུས་པོ་གི་ཆ་ཤས་ལ་ཡ་གྲངས་མེད་པ་ཅིག་རེད་འདུག་ཨ། ཁོ་ག་རེ་ཟེར་ནས་ལག་པ་རྐང་པ་མཛུབ་མོ་དང་ད་ཅིག་མགོ་དང་ཅིག་ཡན་ལག་དེ་འདྲའི་ཕར་ཅིག་ཅིག་ཅིག་ཁོ་ལུས་པོ་ཟེར་དུས་གང་ལ་ཁོ་ཚོགས་པ་ཅན་ཅིག་རེད། དེ་ལ་ཡ་ཚོགས་པ་གི་ཡན་ལག་དཔེ་གྲངས་མེད་པ་ཅིག་འདུག་ཨ། ཡིན་ན་སྲུང་སྐྱོབ་བྱེད་ཡ་གི་ལུས་གཅིག་པ་རེད། ཁོ་ལུས་ལ་རྣམ་གྲངས་མང་པོ་ཅིག་ཡོད་པ་ཡིན་ན་ཡང་སྲུང་སྐྱོབ་བྱེད་ཡག་གི་ལུས་པོ་དེ་གཅིག་པ་རེད། དེ་ནང་བཞིན་གྱི་ལུས་ཅན་ལ་ཡང་མཐའ་དང་མུ་མེད་པ་གྲངས་མེད་པ་ཅིག་ཡོད་པ་ཡིན་ན་ཡང་། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། འོ་དེ་ནི་སྲུང་སྐྱོབ་བྱེད་སྟངས་གཅིག་པ་ཅིག་མ་གཏོགས། ཁོ་འདོད་བྱ་ཡང་གཅིག་པ་རེད་ལ་ང་ཚོ་གཅེས་པར་བཟུང་ཡག་གི་སེམས་ཅན་གཅིག་པ་རེད། མ་གཏོགས་སེམས་ཅན་གྲངས་ག་ཚོད་མང་པོ་ཡོད་པ་ཡིན་ན་ཁ་ཤས་ཁ་ཤས་དེ་དེ་འདྲ་མ་ཡིན་པ། ཁ་ཤས་ཁ་ཤས་ལ་བྱམས་པ་དང་སྙིང་རྗེ་སྒོམ་དགོས་ཡ། ཁ་ཤས་ཁ་ཤས་ལ་སྒོམ་མི་དགོས་པ་དེ་འདྲ་མ། ཚང་མ་དེ་འོ་དེ་ནི་གཅེས་པར་བཟུང་དགོས་ཡ་གི་སེམས་ཅན་ཡིན་པ་གཅིག་པ་རེད། འོ་དེ་གསུང་དགོས། དེ་བཞིན་འགྲོ་བའི་ཡན་ལག་ཏུ། ཅིའི་ཕྱིར་ལུས་ཅན་རྣམས་མི་འདོད། ཇི་ལྟར་རང་གི་ཡན་ལག་ལ་སོགས་པ་སོ་སོ་ཐ་དད་ཀྱང་རང་གི་ལུས་ཀྱི་ཡན་ལག་ཡིན་པས་བསྲུང་བྱར་འདོད་པ་ལྟར། འོ་ལུས་ཡན་ལག་འདྲ་མི་འདྲ་མང་པོ་ཡོད་པ་ཡིན་ན་སོ་སོ་གི་ལུས་བསྲུང་བྱ་གི་ལུས་ཡིན་པ་གཅིག་པ་རེད་འདུག་མ་གཏོགས་ལུས་པོ་འདི་འདི་ལག་པ་རེད། ཁོ་སྲུང་དགོས་ཀྱི་མ་རེད། ཁོ་རྐང་པ་རེད། ཁོ་རྐང་པ་དེ་ང་ཚོ་ཡག་པོ་ཉར་ཚགས་བྱེད་དགོས་རེད། ཁོ་ལ་ན་ཚ་ན་ན་སྨན་བཅོས་བྱེད་དགོས་རེད། ལག་པ་དེ་ཁོ་རང་ན་ན་ན་ཆད་ན་ཆད། ཁོ་རང་གྲང་ན་གྲང་ཟེར་ནས་ང་ཚོ་གཡུག་གི་མི་འདུག་ཁོ་ལག་པ་དང་རྐང་པ་དང་ག་རེ་ཡིན་པ་ཡིན་སོ་སོའི་ལུས་པོ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་གི་བདག་པོ་རྒྱག་གི་འདུག་མ་གཏོགས་ཁ་ཤས་ཁ་ཤས་བདག་པོ་མ་རྒྱག་པ་ཁ་ཤས་ཁ་ཤས་བདག་པོ་རྒྱག་པ་དེ་འདྲ་བྱེད་གི་མི་འདུག་ཨ། འོ་དེ་ནང་བཞིན་དེ་བཞིན་དུ་སེམས་ཅན་དུ་མ་ཡིན་ཡང་སེམས་ཅན་མང་པོ་ཡིན་ཡང་གཅེས་པར་འཛིན་པ་གོམས་ན། ད་དེ་ཁོ་ཚོ་ལ་གཅེས་འཛིན་འདི་གོམས་པ་ཡིན་ན་རང་གི་ལུས་ལྟར་གཅེས་པར་འཛིན་པའི་འགྲོ་བའི་ཡན་ལག་ཏུ་ཅིའི་ཕྱིར་ལུས་ཅན་རྣམས་བསྲུང་བྱར་མི་འདོད་དེ་འདོད་པར་རིགས་སོ། བྱས་ཙང་དེ་ཚོ་ལ་ཡང་གཅེས་འཛིན་འདི་གོམས་དགོས་ཀྱི་ཡོད་རེད། དེ་ཚོ་རྩ་བ་ཆེན་པོ་དང་གཅེས་འཛིན་དུ་གོམས་ནས། དེ་ཚོ་གཞན་གཅེས་པར་འཛིན་པའི་གཅེས་འཛིན་གོམས་གོམས་གོམས་དེ་འདྲ་བྱུང་ན། སུ་པ་རི་ཚོ་སོ་སོ་གི་ལུས་པོ་དག་གིས་ཁྱད་མེད་ཀྱི་ཐོག་ནས་ཁོ་སོང་བ་ནང་བཞིན་གྱི་སེམས་ཅན་གྲངས་མང་པོ་ག་དུས་ཡོད་པ་ཡིན་ན། སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། འོ་དེ་ཚོ་ཚང་མ་ལ་ཡང་གཅེས་འཛིན་དུ་གོམས་ཐུབ་གི་རེད། འོ་དེ་སོང་། ད་གཉིས་པ་དེ་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་མདོར་བསྟན་པ་དེ་རེད་འདུག་ད་མདོར་བསྟན། ད་རྒྱས་པར་བཤད་པ་དེ་ལ་གསུམ་འདུག་བདག་གཞན་བརྗེ་བ། རྒྱས་པར་བཤད་པ་དེ་ལ། ད་བདག་གཞན་བརྗེ་བའི་ཚུལ་བཤད་པ་དང་། བརྗེས་ནས་བསམ་པ་རྗེས་སུ་སོང་བའི་ཚུལ་དང་། བསྒྱུར་བའི་རྗེས་སུ་སྒྲུབ་པའི་ཚུལ་ལོ། ད་དང་པོ་དེ་ལ་ག་རེ་འདུག་ཟེར་དུས། བདག་གཞན་བརྗེ་བའི་ཚུལ་བཤད་པ་ལ་གཉིས་འདུག་རྒྱས་པར་བཤད་པ་དང་དོན་བསྡུ་བ་གཅིག་འདུག་དང་པོ་རྒྱས་པར་བཤད་པ་དེ་ལ། བདག་གཅེས་འཛིན་གོམས་པར་བྱ་བ། འོ་བདག་གཞན་བརྗེ་ཚུལ་དེ་ལ། ད་བདག་གཅེས་འཛིན་གོམས་པར་བྱ་བ། འོ་དེ་མ་རེད། གཞན་གཅེས་འཛིན། གཞན་གཅེས་འཛིན་གོམས་པར་བྱ་བ་དང་། འོ་གཞན་གཅེས་འཛིན་ངེས་པར་དུ་གོམས། གཞན་གཅེས་འཛིན་ལ་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། ཨ་ནི་བདག་གཅེས་འཛིན་འབད་པས་སྤང་བར་བྱ་བ། རང་གཅེས་པར་འཛིན་པའི་གཅེས་འཛིན་དང་འབད་རྩོལ་གྱི་ཐོག་ནས་དེ་ནི་ཕར་སྤང་ཐབས་བྱེད་དགོས་ཀྱི་རེད། བདག་དང་གཞན་གཙོ་བོར་བྱས་པའི་སྐྱོན་དང་ཡོན་ཏན་བསམ་པའོ། ད་བདག་གཙོ་བོ་བྱས་ན། བདག་གཙོ་བོ་བྱས་ན་སྐྱོན་ག་རེ་ཡོད་རེད། གཞན་གཙོ་བོ་བྱས་ན་ཡོན་ཏན་ག་རེ་ཡོད་རེད། འོ་དེ་དེ་གཉིས་ཀྱི་སྐྱོན་ཡོན་བསམ་བློ་བཏང་ཡ་དེ་རེད། དང་པོ་ནི་གཞན་གཅེས་འཛིན་གོམས་པར་བྱ་བ། ད་གཞན་གཅེས་འཛིན་གོམས་པར་བྱ་བ་དེ་ལ་ལྔ་འདུག་བདག་གཞན་བརྗེ་ནུས་ཤིང་རློམ་པར་ཞི་བར་འགྱུར་བ། འོ་ད་དེ་ཁོ་རང་ས་བཅད་ཁོ་རང་ཁོ་རང་ཚོ་སྐབས་ཐོག་སྐབས་ཐོག་གོ་བ་བརྒྱབ་ན་ཡག་ས་རེད། རྣམ་སྨིན་ལ་མི་ལྟོས་པར་དེ་གོམས་པ་ལ་འབད་པར་གདམས་པ། དེས་ན་གཞན་དོན་ཆེས་ཆེར་བྱེད་པ་དང་། གོམས་ན་སྐྱེ་ནུས་པ་དང་། བདག་གཞན་སྡུག་བསྔལ་ལས་སྒྲོལ་འདོད་པས་བདག་གཞན་བརྗེ་བ་བསྒོམ་པར་བྱ་བའོ། ས་བཅད་དེ་མི་འདུག་ད་འདི་ས་བཅད་དེ་ཚོ་ག་འདྲ་ཡག་པོ་འདུག་འོ་དེ་རྩ་ཚིག་དང་ཁོ་གཉིས་ད་ལྟ་རྩ་ཚིག་གི་ནང་ལ་གོ་བ་དེ་ཙམ་མ་རག་ན། འདི་ས་བཅད་དེ་ཡག་པོ་བྱས་ལོ། དེ་ས་བཅད་དེ་དང་འདི་རྩ་ཚིག་གཉིས་དང་མཉམ་དུ་ཅིག་སྦྱར་ནས་དེ་ནས་བསམ་བློ་ཅིག་བཏང་ཤོག་ད་ཡང་དེ་རྩ་ཚིག་གི་གོ་བ་དེ་ཡག་པོ་རག་ཡ་ཕན་གི་རེད། འོ་དེ་རེད། དེ་ནས་ད་བདག་གཞན་བརྗེ་ནུས་ཤིང་རློམ་པ་ཞི་བར་འགྱུར་བ། ཡ་ད་དེ་རེད། དེ་མ་གཏོགས་ཨ་ལས་དྲི་བ་འདུག་ཨོ་ཡ། ད་དྲི་བ་བཏང་མཁན་སུ་ཡིན་པ་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡོད། རྒན་ལགས་ལ་འཚམས་འདྲི་ཞུ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིས། ཨ་ནི་ངལ་ཞིང་དུབ་པའི་མཐའ་དང་། འདོད་པ་བསོད་སྙོམས་ཀྱི་མཐའ་གཉིས་སྤོང་གི་ཡོད་དམ། ཐུགས་རྗེ་ཆེ། འོ་ད་དེ་ད་ཡིན་ད་ཡིན། ནང་པ་སངས་རྒྱས་པའི་ཆོས་བྱེད་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་བཀའ་སློབ་གནང་ཡོང་དུས་སྒང་ལ། འདོད་པ་བསོད་སྙོམས་ཀྱི་མཐའ་ལ་ལྷུང་མ་བཅུག་ངལ་ཞིང་དུབ་པའི་མཐའ་ལ་ལྷུང་། མཐའ་གཉིས་དང་བྲལ་བའི་ཐོག་ནས་སོ་སོ་གི་ཆོས་ཉམས་ལེན་བྱེད་སྟངས་དེ་དེ་ག་རང་བྱེད་དགོས་ཀྱི་རེད་ཟེར། འོ་དེ་གསུངས་ཡོད་རེད། ད་ཡིན་ན་ཡང་ཁྱེད་རང་གི་དེ་གཅིག་བྱས་ན་དོགས་པ་ཟ་སྟངས་དེ་དེ་འདྲ་ཡིན་གྱི་རེད། ད་དེ་འདྲའི་བྱེད་འོང་དུས་སྒང་ལ་སེམས་ཅན་དཀར་ཟ་སེམས་ཅན་དཀར་ད་གི་ངས་གང་ལ་གཅིག་ཞུས་ཡིན་པ། མེ་གི་ནང་ལ་བསྐལ་པ་ནས་བསྐལ་པ་སེམས་ཅན་གཅིག་གི་ཆེད་དུ་ཡང་བསྐལ་པ་ནས་བསྐལ་པ་གནས་དགོས་ཡོད་པ་ཡིན་ན་ཡང་མེ་གི་ནང་ལ་གནས་ཐུབ་ཡག་གི་དེ་འདྲའི་སྙིང་སྟོབས་ཅིག་ཡོད་རེད། འོ་དེ། དེ་འདྲའི་སྙིང་སྟོབས་ཅིག་ཡོད་རེད་ལ། གལ་སྲིད་ཉི་མའི་སེམས་ཅན་གྱི་ཆེད་དུ་དེ་འདྲའི་དངོས་སུ་མེ་གི་ནང་ལ་ཕར་དེ་ནས་དེ་འདྲའི་གནས་དགོས་ཀྱི་ཡོད་པ་ཡིན་ན་ཡང་ཁོ་ལ་ག་རེ་ཟེར། སྤྱིར་བཏང་གི་ཆེད་ནས་ང་ཚོ་མེ་གི་ཚུགས་ཡག་དང་དེ་འདྲའི་ལ་སོགས་པ་ད་བྱང་སེམས་ལས་དང་པོ་བ་དེ་འདྲ་ཡིན་པ་ཡིན་ན་དེ་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་འོ་ད་ཁོ་ག་རེ་རེད་ཟེར་ན་སྙིང་སྟོབས་ཁྱོན་ནས་ཞུམ་པ་མེད་པ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ངལ་ཞིང་དུབ་པའི་མཐའ་ཟེར་ཡག་དེ་ཁྱོན་ནས་ལྷུང་གི་མ་རེད། འོ་ད་བྱང་ཆུབ་སེམས་དཔའི་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་དེ་འདྲའི་ང་ཚོ་གི་བློ་ཡུལ་ལ་མ་ཤོང་བའི་དེ་དཀའ་ལས་དང་ཅིག་སོ་སོའི་ལུས་དང་ལོངས་སྤྱོད་དང་དུས་གསུམ་དུ་བསགས་པའི་དགེ་རྩ་རྣམ་སྨིན་དང་བཅས་པ་གཞན་ལ་བཏང་གི་རེད། བཏང་དགོས་ཀྱི་རེད། སོ་སོ་ལ་ཁྱོན་ནས་ལྟོས་མེད་ཀྱི་ཐོག་ནས་དེ་ནས་བཏང་དགོས་ཀྱི་རེད་ཟེར་དུས་སྒང་ལ། འོ་དེ་ཚོ་ཅིག་ངལ་ཞིང་དུབ་པའི་མཐའ་འགྲོ་དེ་འདྲ་ལ་ལྷུང་འགྲོ་གི་རེད་པས། དེ་རྩ་བ་ཉིད་ནས་ལྷུང་གི་ཡོད་མ་རེད། དེ་ཚོ་ལ་བརྟེན་ནས་སོ་སོ་ལ་ཞི་བདེ་དཔག་ཏུ་མེད་པ་ཡོང་བ། དེ་ཚོ་ལ་བརྟེན་ནས་སོ་སོ་ལ་ཡང་བདེ་སྐྱིད་རྒྱ་ཆེན་པོ་ཡོང་བ། འོ་དེ་འདྲ་ཅིག་ཡོང་གི་ཡོད་སོང་ཙང་། དེ་ངེས་པར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་སུ་དང་སུ་ཡིན་པ་ཡིན་ན་ཡང་ང་ཚོ་ཆོས་སྒྲུབ་པའི་སྐབས་དང་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་འོ་དེ་ནི་ངལ་ཞིང་དུབ་པའི་མཐའ་དང་འདོད་པ་བསོད་སྙོམས་ཀྱི་མཐའ་གཉིས་དང་བྲལ་བའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་སངས་རྒྱས་ཀྱི་བསླབ་བྱ་འོ་དེ་ནི་ཆེན་པོ་དེ་འདྲ་གནང་གི་ཡོད་རེད་བ། དང་པོ་སངས་རྒྱས་བཅོམ་ལྡན་འདས་དང་པོ་ཨ་ནི་བློ་གྲོས་དཀའ་བ་སྤྱད་དེ་གང་ཧ་ཅང་གི་དཔེ་ཁོང་རང་གི་སྐུ་ལུས་ལ་ཡང་དཔེ་དཀའ་ལས་ཚད་མེད་པ་དེ་འདྲ་ཅིག་མྱོང་ནས་བློ་གྲོས་དཀའ་བ་སྤྱད་རེད་བ། ད་ཐ་མ་དེ་ལ་ཨོ་ད་དེ་བྱས་ན་ཡང་དེ་ཐབས་ལམ་རང་ཅིག་མ་རེད། ཨོ་དེ་འདྲ་བྱས་ནས་དེ་ནི་ཁོང་རང་གི་དེ་ནི་འོ་མ་དང་དེ་འདྲ་བཞེས་དེ་འདྲ་བྱས་ནས་ད་ཡ་ཁོ་སྐུ་ལུས་དེ་ཚོ་ཡ་ཡག་པོ་དེ་ནི་ཨོ་དེ་ནི་དཔེ་ཧྲན་ཐང་དང་དེ་འདྲ་གནང་ནས་དེ་གི་ཐོག་ནས་དེ་ནི་ད་སྒོམ་བརྒྱབ་ནས་ད་བདེན་བཞི་དང་བདག་མེད་དང་བྱང་ཆུབ་ཀྱི་སེམས་དང་དེ་ཚོ་སྒོམ་པའི་ཐོག་ནས་ཨ་ནི་ད་མཐའ་ལ་ཡ་དེ་ནི་ག་རེ་རེད་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཨོ་དེ་ནི་རྙེད་པ་རེད་བ། ཨོ་དེ་ནི་སྐབས་ལ་ཡ་དེ་ནི་འདོད་པ་བསོད་སྙོམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའ་གཉིས་དང་བྲལ་བའི་ཐོག་ནས་ཨ་ནི་ཆོས་ཉམས་ལེན་བྱེད་དགོས་ཡོད་ཟེར་ནས་ འོ་དེ་ནས་གསུང་གི་ཡོད་རེད་བ། འོ་དེ་ངེས་པར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་ན་ཡང་ད་ག་རང་། འོ་དེ་ནས་མཐའ་གཉིས་དང་བྲལ་བའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་མ་གཏོགས་དྲི་བ་གཅིག་མ་གཏོགས་མི་འདུག་ཐུགས་རྗེ་ཆེ། ཨ་ནི་ད་སང་ཉིན་ཡང་མཇལ་ཡོང་།